ཨོ་ཡ། བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་ད་ལྟ་འདི་ཁྱེད་རྣམ་པ་ལ་ཕེ་སི་བུག་ད་ལྟ་ལའིབ་ནང་ཡོང་བྱས་ན་ཡང་ཅུང་ཙམ་ཅིག་ཞུས་ན་དྲན་སོང་ར། སྤྱིར་བཏང་འདི་གི་ང་རང་ཚོ་ད་ལྟ་འདི་ཉམས་པ་སླར་གསོ་བ་ནི་ཚོགས་པའི་ཕྱོགས་ནས་ཡིན་ར། ཉེ་ཆར་སྤེན་པ་ཚེ་རིང་གིས་ཡང་ཕེ་སི་བུག་ནང་ལ་འདི་ནས་ཡང་གཏམ་བཤད་ཅིག་འགྲོ་བསྡད་ཤག་ཁོས་ཀྱི་ལག་པ་བསྡམས་སོང་ལབ་མཁན་འདྲ་ཅིག་ར། དེ་སོང་ཙང་དམིགས་བསལ་ངས་ལག་པ་བསྡམ་མཁན་སྐད་ཡོད་རྒྱུ་མ་རེད་དྲན་འདུག་ར། གལ་སྲིད་ལག་པ་བསྡམ་མཁན་ཡོད་པའི་དབང་དུ་བྱས་པ་ཡིན་ན། ངས་ཁོ་རང་གི་ལག་པ་དེ་ཁོ་རང་གིས་བསྡམས་པ་རེད་ཟེར་ལབ་ཡིན། རྒྱུ་མཚན་གང་གི་ཕྱིར་ན་ལབ་དུས། གལ་སྲིད་ཁོ་རང་དཔེར་ན་ཅིག་བཀའ་ཤག་སྐབས་16པ་དེས་སྲིད་སྐྱོང་ལ་དཔེར་ན་འདེམས་ཐོན་བྱུང་ནས། ཨོ་རྒྱན་ལྷན་ཁང་གི་འགན་འཛིན་ཕྱོགས་ནས་བཙན་བྱོལ་བོད་གཞུང་གི་དཔེར་ན་སྲིད་སྐྱོང་འདེམས་ཐོན་བྱུང་བ་རེད་ཟེར་མར་ཁྱབ་བསྒྲགས་བྱས་ཚར་བའི་རྗེས་སུ། ཆབ་སྲིད་ནག་པོ་ཅིག་དཔེར་ན་མ་དྲག་པ་བྱས་ནས། ཡིན་ལུགས་ཚད་ལྡན་ཐོག་ནས་ཞུགས་བྱས་ནས། ཁྲིམས་ཞིབ་པ་དཔེར་ན་མིང་དོན་མཐུན་པའི་ཁྲིམས་ཞིབ་པ་གཅིག་ཡིན་དུས་ནས་དམ་འབུལ་བཞེས་བྱས་ནས་ལས་འགུལ་སྤེལ་བའི་དབང་དུ་བྱས་པ་ཡིན་ན། ཨ་ནི་ལག་པ་དང་རྐང་པ་བསྡམ་མཁན་སུ་གཅིག་ཡོད་མ་རེད། ད་ད་ལྟ་ཁོ་རང་གིས་དཔེར་ན་ཞུ་གཅིག་བྱེད་རྒྱུ་ཡོད་མདོག་མདོག་ཡིན་ན་ཡང་ཁོས་ལག་པ་བསྡམས་ཟེར་བའི་རྒྱུ་མཚན་གྱིས་ཁོས་བྱེད་ཐུབ་ཀྱི་མི་འདུག་མདོག་མདོག་བཤད་ཀྱི་འདུག་ཨ། དེ་སོང་ཙང་ངའི་ཕྱོགས་ནས་ག་རེ་ལབ་ཡ་ཡིན་ལབ་དུས་སྤེན་པ་ཚེ་རིང་གིས་ལག་པ་བསྡམ་མཁན་སུ་གཅིག་ཡོད་མ་རེད་དྲན་འདུག་ཨ། གལ་སྲིད་ལག་པ་བསྡམ་གྱི་ཡོད་པའི་དབང་དུ་བྱས་པ་ན་ཁོ་རང་གི་ལག་པ་དེ་ཁོ་རང་གིས་བསྡམས་པ་རེད། ཁོ་རང་གི་ངོས་ནས་བཅའ་ཁྲིམས་དང་གཞི་བཟུང་བྱས་ནས་འགྲོ་བྱས་ནས། རོ། ཁྲིམས་ཞིབ་པ་མིང་དོན་མཐུན་པ་ཅིག་ཡིན་དུས་ནས་དམ་འབུལ་བཞེས། ད་ལྟ་ང་རང་ཚོ་དཔེར་ན་ཁྲིམས་ཞིབ་པ་ཆེ་དང་ཆུང་བ་དང་དཔེར་ན་ག་རེ་ཡིན་ན་ད་ལྟ་ཁྲིམས་ཁང་ནང་ཡོད་ཆོག་གི་དཔེར་ན། རོ། ཁྲིམས་ལས་གནང་མཁན་དེ་ཚོ་ཚང་མ་ངོས་ནས་མིང་དོན་མཐུན་པའི་དཔེར་ན་ཁྲིམས་ཞིབ་པ་མ་རེད། འོ་དེ་འདྲ་བྱས་ནས་ཁྲིམས་ཞིབ་པ་རྫུན་མ་བྱས་ནས་དམ་འབུལ་མ་བཞེས་པ་ཡིན་ན། སྤེན་པ་ཚེ་རིང་གི་ལག་པ་བསྡམ་མཁན་སུ་གཅིག་ཡོད་མ་རེད། བཅའ་ཁྲིམས་དང་གཞི་བཟུང་བྱས་ནས་མ་འགྲོ་བྱས་ནས་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ལོ། ཨ་ནི་ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས། ཁྲིམས་ཞིབ་པ་མིང་ཙམ་མེད་མཁན་དེའི་མདུན་ནས་དམ་འབུལ་བཞེས་པའི་སྐབས་སུ། ཁོས་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ཕྱོགས་བཞི་མཚམས་བརྒྱད་ག་ནས་བལྟས་པ་ཡིན་ན་ཡང་ལག་པ་བསྡམས་བྱས་པའི་སྣང་བ་ཅིག་ཤར་གྱི་རེད། དེ་འདྲ་སོང་ཙང་། དེ་ཁོ་རང་གི་ལག་པ་དེ་ཁོ་རང་གིས་བསྡམས་པ་རེད་མ་གཏོགས། གཞན་དག་ལག་པ་བསྡམ་མཁན་སྐད་ཡོད་རྒྱུ་མ་རེད་དྲན་འདུག་ར། ཡིན་ན་ཡང་སྤེན་པ་ཚེ་རིང་གིས་སྐད་ཆ་བཤད་པའི་སྐབས་སུ། རོ། ག་དུས་ཡིན་ན་ར་སྔ་ཕྱི་འགལ་བའི་སྐད་ཆ། ཚིག་སྔ་མ་དང་ཕྱི་མ་གཉིས་ཀ་འགལ་བ། ངས་མ་མོ་གཤམ་ལབ་དུས་ཨ་མ་དང་མོ་གཤམ་ལབ་མཁན་དེ་འགལ་བ་རེད། མོ་གཤམ་ལབ་མཁན་དེ་ལ་སྤུ་གུ་སྐྱེ་ཡ་མི་འདུག་ཁོ་ཨ་མ་གི་མིང་ཁོ་རང་ཐོགས་གི་མ་རེད། ཁོས་ཀྱི་ཕྱོགས་གཅིག་ནས་ག་རེ་ལབ་དུས་ངའི་ལག་པ་དེ་བསྡམས་ཟེར་བའི་རྒྱུ་མཚན་གྱིས་ཁོས་ཀྱི་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཕྱོགས་གཅིག་ནས་ཁོས་ག་རེ་ལབ་གི་ལབ་དུས། བཀའ་བློན་བདུན་གྱི་ལས་འགུལ་དེ་ཁོས་ཀྱིས་སྤེལ་དགོས་པའི་སྐབས་སུ་འགན་དེ་ཁོས་འཁྱེར་དགོས་པའི་སྐབས་སུ། དུས་ཚོད་ཐོག་ནས་འདང་མ་འདང་གི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་ལས་འགུལ་ཐོག་ལ་ཉམས་ཆག་འགྲོ་གི་མི་འདུག་ཟེར་ལབ་རོགས། མི་གཅིག་གིས་ལག་པ་བསྡམས་བྱས་པའི་སྐབས་སུ་དེ་གི་མི་བདུན་གྱི་ལས་འགུལ་དེ་སྤེལ་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་མི་ཚང་མ་ལག་པ་བསྡམས་རོགས། མི་ཚང་མ་ལག་པ་བསྡམས་བྱས་ན་ཡག་ས་རོགས། མི་བདུན་གྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རོགས། དེ་འདྲ་སོང་ཙང་། སྤེན་པ་ཚེ་རིང་ཁོ་རང་ངོས་ནས་ཅིག་སྐད་ཆ་བཤད་པའི་སྐབས་སུ་ན། སྐད་ཆ་སྔ་ཕྱི་གཉིས་ལ་ངེས་པར་དུ་བསམ་བློ་བཏང་ནས་མར་སྐད་ཆ་བཤད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་ཅིག་མང་པོ་མང་པོ་བཤད་མ་བཤད་གལ་མི་འདུག་ར། དེ་རིང་ངས་མང་པོ་ཞུ་ཡས་གལ་མེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གི་ལག་པ་བསྡམས་སོང་ལབ་མཁན་བྱོས་ར། ལག་པ་བསྡམས་མཁན་དེ་ཁོ་རང་གི་ལག་པ་དེ་ངས་ཁོ་རང་གིས་བསྡམས་པ་རེད་ཟེར་ལབ་ཡིན། བཅའ་ཁྲིམས་དང་གཞི་བཟུང་ཅིག་མ་ཕྱིན་པ་བྱས་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས། ཁྲིམས་ཞིབ་པ་རྫུན་མ་རོ། མིང་ཙམ་མེད་པ་ཁྲིམས་ཞིབ་པ་དེའི་མདུན་ནས་དམ་འབུལ་བཞེས་བྱས་ནས་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཁོ་སྲིད་སྐྱོང་ཡིན་ཟེར་ལབ་དུས་སྲིད་སྐྱོང་གི་དཔེར་ན་ཁྲི་དེ་ལ་ཡར་བསྡད་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ག་རེ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་། ཆོས་སྲིད་ཟུང་འབྲེལ་ཐོག་ནས་འགྲོ་དགོས་ཀྱི་ཡོད་པ་སྤྱི་དང་། ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་ཐོག་ནས་དཔེར་ན་སྤེལ་བའི་ལ་དཔེར་ན་ལས་འགུལ་དེ་ཡང་ང་རང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ནས་བྱས་ད་ལྟ་བར་དུ་སྐུ་ངལ་སྐྱོན་ཕྱོགས་ཀྱི་བཅའ་ཁྲིམས་གཅིག་ནས་115དེ་དང་གཞི་བཟུང་བྱས་ནས་ཕེབས་བྱས་ནས་ང་རང་ཚོ་བཙན་བྱོལ་བོད་གཞུང་གི་ལས་འགུལ་དེ་སྤེལ་དགོས་དུས། ཁོས་ཀྱི་བཅའ་ཁྲིམས་དེ་ལ་རྩིས་མེད་རྡོག་རོལ་བཏང་བྱས་ནས་རོ། བཅའ་ཁྲིམས་དེ་ལ་རྩ་བ་ཉིད་ནས་ཁོ་རང་བརྩི་བཀུར་མ་བྱས་པའི་སྐབས་སུ། ཁོ་རང་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་། རོ། དེ་ལ་ངོས་ནས་བར་ཆད་ཡོད་པ་ཅིག་དང་། ལས་འགུལ་སྤེལ་བའི་སྐབས་སུ་དེ་ལ་མ་བདེ་བའི་སྣང་བ་ཅིག་བཞག་གི་ཡོད་རེད། རོ། དེ་བཞག་དགོས་དེའང་ཁོ་རང་གིས་བཟོས་པ་རེད། དེ་འདྲ་སོང་ཙང་ད་ཅིག་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ། ཚིག་ག་དུས་ཡིན་ནའང་ཅིག་སྔ་ཕྱི་འགལ་བའི་ཚིག་ཚིག་ལ་རྩ་བ་ཉིད་ནས་ཁོ་རང་ཡིད་ཆེས་བྱེད་ཡོང་ས་ཡོད་མ་རེད་ཁྱོན་ནས། ལས་འགུལ་སྤེལ་མ་ཐུབ་པ་ཅིག་དང་། ལག་པ་བསྡམས་བཞག་ཡག་གི་སྣང་བ་ཤར་ཡག་ཅིག་དང་། བཀའ་བློན་གདུལ་བྱ་གི་ལས་འགུལ་དེ་ཁོས་སྤེལ་བྱས་ནས། བཀའ་བློན་བདུན་ཆ་གི་དཔེར་ན་ལས་འགུལ་སྤེལ་ཕྱོགས་དང་རེད་བ། འདི་འགན་འཁྱེར་ཕྱོགས་ལ་རྩ་བ་ཉིད་ནས་ཁོ་རང་ཉམས་ཆག་བཏང་གི་མེད་ཟེར་ལབ་མཁན་དེ་འགལ་བ་རེད་བ། ཁོས་ལག་པ་བསྡམས་ཤིག་ལབ་མཁན་དེ་རྒྱུ་མཚན་གང་ལ་བརྟེན་ནས་ཁོས་ལག་པ་བསྡམས་ཤིག་འདུག་ལབ་དགོས་རེད། ལས་འགུལ་སྤེལ་ཐུབ་མི་འདུག་ཟེར་ལབ་དགོས་རེད་བ། རེད་བ། དེ་མ་གཏོགས་ཁོས་ལག་པ་བསྡམས་ཟེར་ལབ་ཚེ་དམིགས་བསལ་ཁོས་བྱས་སྐད་མེད་རེད་བ། ཁོས་གི་ད་ལྟ་ལབ་དགོས་རེད། ད་ང་སྲིད་སྐྱོང་ཡིན། ཁོ་རང་སྲིད་སྐྱོང་ཡིན་པའི་དབང་དུ་བྱས། དེ་ནས་ད་ལྟ་བར་ན་བཀའ་བློན་བདུན་ཡོད་རེད་བ། བཀའ་བློན་བདུན་ཆ་གི་དཔེར་ན་འགན་དེ་ཁོས་འཁྱེར་གྱི་ཡོད། ད་བཀའ་བློན་དཔེར་ན་མི་བདུན་གྱི་དཔེར་ན་འགན་དེ་འཁྱེར་དགོས་པའི་སྐབས་སུ་དུས་ཚོད་ཐོག་ནས་དཔེར་ན་འདང་མི་འདང་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་མ་གཏོགས་ལས་འགུལ་ཐོག་ལ་རྩ་བ་ཉིད་ནས་ཉམས་ཆག་འགྲོ་གི་མི་འདུག་ཟེར་ལབ་དགོས་རེད་བ། ད་ལས་འགུལ་ཐོག་ལ་ཉམས་ཆག་འགྲོ་གི་མེད་པ་ན་ཁོ་ལག་པ་བསྡམས་སོང་ལབ་ན་ཁོ་ངུ་སྐད་ཤོར་དགོས་ཀྱི་ག་རེ་ཡོད་རེད། རེད་བ། ཁོས་ལག་པ་བསྡམས་ཀྱི་འདུག་ལབ་དགོས་རྒྱུ་མཚན་ག་ཟེར་ན་ཁོས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ལབ་དགོས་རེད་བ། ཤུགས་ལ། ཁོ་གིས་དཔེར་ན་མི་བདུན་གྱི་ལས་འགུལ་དེ་སྤེལ་བའི་སྐབས་སུ་དེ་ལ་རྩ་བ་ཉིད་ནས་ཉམས་ཆག་མེད་པ་བྱས་ནས་རེད་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྒོ་ནས་ཁོས་འགན་དེ་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན། ཨེ་ནི་ཁོ་ལག་པ་བསྡམས་སོང་ཟེར་སྐད་ཤོར་དགོས་གལ་མི་འདུག་ཨ། མི་གཅིག་གིས་དཔེར་ན་ལག་པ་བསྡམས་བྱེད་པའི་སྐབས་སུ་དཔེར་ན། བཀའ་བློན་བདུན་གྱིས་དཔེར་ན་ལས་འགུལ་དེ་ཆ་ཚང་དཔེར་ན་འགན་ཆ་ཚང་དཔེར་ན་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན། ཨེ་ནི་མི་ཚང་མ་ལག་པ་སྤྲོད་པའི་ལ་ཀྱང་ལག་པ་བསྡམས་ལ་དཔེར་ན་ཡག་ས་རེད་བ། ལག་པ་བསྡམས་བྱས་ན་དཔེར་ན་མི་བདུན་གྱིས་ལས་འགུལ་སྤེལ་ཐུབ་ཀྱི་འདུག་བ། སྤེན་པ་ཚེ་རིང་གིས་དཔེར་ན་སྐད་ཆ་བཤད་ཚད་གང་པོ་ལ་ཚིག་སྔ་ཕྱི་འགལ་བ་མ་གཏོགས་ཡོད་མ་རེད་རྩ་བ་ཉིད་ནས། ཁོ་རང་གིས་ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ལ་བརྟག་དཔྱད་ཡག་པོ་ཞིག་བཏང་གི་རེད་བ། པོ་ར་སྔ་ཕྱི་འགལ་བ་རེད། ཁོས་གི་ད་ལྟ་ན་དཔེར་ན་དབྱར་སྐྱིད་ཀྱི་ཐུགས་སྤྲོ་འདྲ་བོ་ཅིག་ཡིན་ཟེར་ལ། ད་ཕ་གི་ང་ཚོ་ད་ལྟ་དེ་བྲིས་པ་ཡོད་རེད་བ། ང་རང་ཚོ་ཟློས་གར་ཚོགས་པ། འོ་དེའི་ཕྱོགས་ལ་ཁོས་གི་ད་ཅིག་གསུང་བཤད་འདྲ་བོ་ཅིག་ད་ལབ་དགོས་ར། ཁོས་གི་ད་ལྟ་དེ་གཏམ་བཤད་ཅིག་བྱེད་ཀྱི་འདུག་ད་དེའི་ནང་ནས་ཁོས་གི་ང་ཚོ་གི་ངོས་ནས་དགྲ་དེ་རྒྱ་མི་ཡིན་པ། ང་རང་ཚོ་ལ་ངོས་ནས་རྒྱལ་ཁབ་མེད་པ། ཨེ་ནི་ང་རང་ཚོ་དཔེར་ན་ཅིག་ཕན་ཚུན་དཔེར་ན་མཐུན་སྒྲིལ་བྱེད་དགོས་པ། ད་དེ་ཁོས་མ། མི་མང་ལ་མ་ཅིག་གསལ་བཤད་བྱེད་པའི་སྐབས་སུ་ཁོ་རང་ཁ་ནས་ཚིག་སྐམ་པོ་རེད་མ་གཏོགས་ད་ལྟ་བར་དུ་ཁོས་རྩ་བ་ཉིད་ནས་ཉམས་ལེན་བྱས་མེད་པ། ཁོས་དེ་ལ་རྩ་བ་ཉིད་ནས་ཁོ་རང་ལག་ལེན་བསྟར་མེད་པ། ང་རང་ཚོ་དཔེར་ན་ཅིག་བཙན་བྱོལ་བོད་རིགས་སྤུན་ཟླ། ང་ཚོ་ཚང་མ་དཔེར་ན་བོད་མི་གཅིག་པ་ཤ་རུས་གཅིག་པའི་ཤ་ཁྲག་ཡིན་པའི་འདུ་ཤེས་དེ་དུས་ནམ་དུ་ཡང་ཅིག་རྒྱུན་མ་ཆད་པར་ང་ཚོ་གི་སེམས་ལ་བཅངས་ཡ་ཅིག་རེད་མ་གཏོགས། སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་གི་ཁྲི་ལ་སླེབས་པའི་སྐབས་སུ། བོད་རིགས་གཅིག་པའི་བོད་རིགས་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་དང་། ང་རང་ཚོ་གི་དཔེར་ན། དགྲ་གང་ཡིན་པ་དེ་རྒྱ་མི་ཡིན་པའི་འདུ་ཤེས་བཞག་དགོས་ཡ་དེ་སྤེན་པ་ཚེ་རིང་རྐུབ་བཀྱག་སྟེང་དུ་སླེབས་དུས་གཅིག་པོ་བསམ་བློ་བཏང་ཡ་མ་རེད་བ། ཁོས་གི་གཏམ་བཤད་སྙན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བ་ད་ལྟ། འོ་དེ་འདྲ་ཟེར། སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ་སྐད་ཆ་དེ་འདྲ་རྐྱང་བཤད་རེད་ད། ངས་སྤེན་པ་ཚེ་རིང་ལ་གཅིག་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མེད། ཁོ་རང་སྲིད་སྐྱོང་གི་ཁྲི་སྟེང་སླེབས་དུས་ཁོས་ག་རེ་ལབ་པ་རེད། ད་ང་ཚོ་སྐྱབས་གྲྭ་རྙིང་པ་དེ་ཚོ་ཕར་སྒོ་བརྒྱབ་ནས། ཨ་ནི་སྐྱབས་གྲྭ་གསར་པ་ཕྱེ་དགོས། རེད་བ། ད་སྐྱབས་གྲྭ་རྙིང་པ་དེ་ཚོ་སྒོ་ཕྱེ་བ་ཡིན་ན་དེ་ནང་ལ་དཔེར་ན་ཉན་མཁན་དང་ལྟ་མཁན་དང་ཀློག་མཁན་ཁོ་རང་ཡོད་མ་རེད། ད་ཁོ་རང་གིས་ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ་དཔེར་ན་སྤྱི་ཚོགས་ནང་ལ་ཁོ་རེ་ཏག་ཏག་སིག་སིག་བཏང་རྒྱུ་དང་དངོས་གནས་ཁོ་རང་སྤྱི་ཚོགས་དཔེར་ན་ཡར་དཀྲུག་མར་དཀྲུག་བྱེད་རྒྱུ་དེ་འདྲ་མ་གཏོགས་ཁོས་ཀྱིས་དཔེར་ན་སྐྱབས་གྲྭ་རྙིང་པ་དེ་ནང་ལ་བཙན་བྱོལ་བོད་གཞུང་གི་དོན་དག་དངོས་གནས་ཅིག་ལས་འགུལ་ཡང་དག་པ་སྤེལ་ཡ་བྱས་དང་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་དགའ་དགོས་ཡ་བྱས་ཏེ་ཅིག་རེད་བ། སྤྲོ་དགོས་ཡ་གི་དངོས་གནས་ལས་འགུལ་ཅི་ཡང་སྤེལ་ཡོད་མ་རེད། དེ་སོང་ཙང་ཁོ་རང་གིས་དཔེར་ན་སྐྱབས་གྲྭ་རྙིང་པ་དེ་དག་སྒོ་བརྒྱབ་བཞག་ན་ཁོ་རང་ལ་ཡག་ཡོད་རེད་རོ། དེ་སོང་ཙང་སྒོ་རྒྱག་དགོས་རེད། རྒྱལ་ཕམ་ལབ་མཁན་དེ་ཆོས་ཉིད་རེད། རྒྱལ་ཕམ་ལབ་མཁན་དེ་ཆོས་ཉིད་ལབ་མཁན་དེ། ཆོས་ཉིད་ལབ་མཁན་དེ་ལ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། དུས་ག་དུས་ཡིན་ན་གཅིག་རོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཁོ་རང་ལ་དཔེར་ན་ཅིག་2016སྐབས་སུ་དཔེར་ན་དེ་སྲིད་སྐྱོང་གི་དཔེར་ན་འོས་མི་བཞེངས་བྱས་ནས་ཁོ་ལ་དཔེར་ན་ཕམ་ཁ་སྤྲད་པའི་སྐབས་སུ་དེའི་སྐབས་སུ་ཁོས་དངོས་གནས་ཅིག་རྒྱལ་ཕམ་གང་ཡིན་པ་དེ་ཆོས་ཉིད་ཡིན་པ་དེ་ངེས་པར་དུ་དེའི་སྐབས་སུ་ཧ་གོ་བ་བྱེད་དགོས་རེད། དེའི་སྐབས་སུ་ཁོ་རང་གི་དངོས་གནས་རྒྱལ་ཕམ་དེ་དངོས་གནས་ཆོས་ཉིད་ཡིན་པ་ཧ་གོ་བྱས་ནས། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་དངོས་གནས་ཡག་པོ་ཅིག་བསླབ་བྱ་རྒྱབ། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་རྒྱལ་ཕམ་ལབ་མཁན་དེ་ཆོས་ཉིད་རེད་ད། ང་ཕམ་པ་རེད། ཡིན་ན་ཡང་རྒྱལ་ཁ་ཐོབ་མཁན་དེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཅིག་རེད། ཁོང་ཡང་སྲིད་སྐྱོང་ལངས་དགོས་པའི་རྒྱུ་མཚན་དེ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་ཞེན་ཁོག་ཤ་ཞེན། བཙན་བྱོལ་བོད་གཞུང་གི་དཔེར་ན་ཕྱག་ལས་དེ་ལས་འགུལ་སྤེལ་ཡག་གི་ཆེད་དུ་བཞེངས་ཆོག་རེད། དེ་ལ་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་མ་བྱེད་ཨ་ཟེར་ལབ་པ་ཡིན་ན། ཁོ་རང་སྲིད་སྐྱོང་ཡང་སླེབས་པའི་སྐབས་སུ། རྒྱལ་ཕམ་ལབ་མཁན་དེ་ཆོས་ཉིད་རེད་ཟེར་ལབ་པ་ཡིན་ན་དེ་མིང་དོན་མཐུན་པའི་ཚིག་ཆགས་ཡོད་རེད་ད། དེ་མ་གཏོགས་ད་ཚིག་སྐམ་པོ་རང་རེད། ཨེ་ནི་གོམ་པ་མདུན་སྤོས་བྱེད་དགོས་རེད་ལབ་མཁན་དེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་ཐོག་མཁྱེན་གྱི་ཡོད་རེད། གོམ་པ་མདུན་སྤོས་བྱེད་མཁན་ཅིག་ཡིན་དང་མིན། ནིའུ་ཡོག་ནིའུ་ཇར་སི་སྐྱབས་མགོན་རིན་པོ་ཆེ་གི་དོན་གཅོད་ཁང་དེའི་ནང་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དར་ནག་ཚོགས་པའི་མི་ཁ་ཤས་ཀྱིས། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོའི་དོན་དག་ལ་ཕྱག་ལས་གནང་མཁན། སྐྱབས་མགོན་རིན་པོ་ཆེའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། དེ་ཚོ་ལ་རྐུན་མ་རེད། ཇག་པ་རེད། རེད་བ། ཨེ་ནི་ཀོ་རབ་རེད་ལབ་པའི་སྐབས་སུ། དེའི་སྐབས་སུ་སྤེན་པ་ཚེ་རིང་གིས་ཧ་མ་གོ་ན་ཁག་ཡོད་མ་རེད། སྤེན་པ་ཚེ་རིང་ལ་ང་ཚོ་བྱང་མངའ་རིས་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཞུས་པ་རེད། ཁྱོད་རང་གིས་རྒྱབ་སྐྱོར་བྱེད་མཁན་རེད་ཤག་ཁྱོད་རང་ལ་རྒྱབ་སྐྱོར་སྤྲད་མཁན་རེད་ཤག་ཁྱོད་རང་གིས་བཀག་འགོག་བྱས་ན་ཡག་པོ་འདུག་ཟེར་ལབ་དུས། ཁོས་ང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ངས་ག་རེ་བྱས་ནས་བཀག་དགོས་རེད་ཟེར་ལབ་དུས། དེའི་སྐབས་སུ་ཁོས་ཞབས་འདྲེན་བྱས་ཞུས་པ་རེད། དེའི་སྐབས་སུ་ཁོ་ད་གོམ་པ་མདུན་སྤོས་བྱེད་མཁན་ཡིན་དང་མ་ཡིན་པ་དེ་ནི་ང་ཚོ་གསལ་པོ་ཅིག་ཧ་གོ་ཚར་བ་རེད། དེ་འདྲ་སོང་ཙང་གཅིག་རྒྱལ་ཕམ་ལབ་མཁན་དེ་ཆོས་ཉིད་ཡིན་པ་གཅིག་དང་། ང་རང་ཚོ་ངོས་ནས་བཙན་བྱོལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་འདུ་ཤེས་བཞག་དུས་ནམ་དུ་ཡིན་ན་རུང་། གཅིག་ང་རང་ཚོ་བརྗེད་ཐབས་མེད་པ། ག་དུས་ཡིན་ན་དཔེར་ན་འདུ་ཤེས་དེ་བཞག་དགོས་རེད་མ་གཏོགས། སྤེན་པ་ཚེ་རིང་ཁོ་རང་དཔེར་ན་སྲིད་སྐྱོང་གི་ཁྲིའི་སྟེང་སླེབས་པའི་སྐབས་སུ། བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་ནམ་མཁའ་ཐོག་ནས་མར་བབས་པ་ནང་བཞིན། རྒྱལ་ཕམ་གྱི་ཆོས་ཉིད་ལབ་མཁན་དེ་ནམ་མཁའ་ཐོག་ནས་མར་བབས་པ་ནང་བཞིན། རེད་བ། དེ་ནས་རྡོག་རྩ་གཅིག་སྒྲིལ་དགོས་པ་དེ་ཁོ་རང་དཔེར་ན་དེ་རིང་དཔེར་ན་སྲིད་སྐྱོང་གི་རྐུབ་བཀྱག་སྟེང་སླེབས་པའི་སྐབས་སུ་ནམ་མཁའ་ཐོག་ནས་མར་བབས་པ་ནང་བཞིན་གྱི་སྐད་ཆ་བཤད་པ་ཡིན་ན། དེ་སྐད་ཆ་དེ་ལ་དངོས་གནས་ཀྱི་དགོས་པ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་ཙང་། ཁོ་རང་གི་ཁ་ནས་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ངེས་པར་དུ་བསམ་བློ་ཡག་པོ་ཅིག་བཏང་བྱས་ནས། ངས་ཀྱི་ད་ལྟ་བར་དུ་སྤྱི་ཚོགས་ནང་ལ་སྔ་ཕྱི་བར་གསུམ་དུ་ངས་ག་རེ་བྱས་ཤག་ངས་ཁ་ནས་དཔེར་ན་སྐད་ཆ་དེ་བཤད་པ་ཡིན་ན། ང་རང་ཚོ་ངོས་ནས་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་སྐོར་ནས་སྣང་བ་འགྲོ་ས་རེད་པས། དེ་ཚོ་ལ་བཤད་འོས་པ་ཅིག་རེད་འདུག་པས་བསམ་བརྟག་དཔྱད་བཏང་དགོས་དེ་ཧ་ལས་ཀྱི་གལ་ཆེན་པོ་རེད་བ། དེ་ནི་ཁོས་ད་ལྟ་དཔེར་ན་སྤྲིན་པ་གི་དབྱར་སྐྱིད་ཡིན་ན་ཅི་རེད་ཟེར། ཁོ་དེ་ལ་ཁོས་གི་གཏམ་བཤད་བྱེད་བསྡད་ཀྱི་འདུག་བ། ང་རང་ཚོ་གི་དཔེར་ན་དགྲ་དེ་རྒྱ་མི་ཡིན་པ། ང་ཚོ་གི་དཔེར་ན་དགྲ་དེ་ང་རང་ཚོ་དཔེར་ན་ནང་ཕན་ཚུན་དཔེར་ན་དགྲ་མ་ཡིན་པ། ད་དེ་ཁོས་འདུ་ཤེས་བཞག་གི་ཡོད་མེད་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་དགོས་རེད་བ། གལ་སྲིད་ང་རང་ཚོ་གི་དགྲ་དེ་རྒྱ་མི་ཡིན་ན། 2016ནས་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་དགོངས་པ་མ་ཞུས་བར་དུ་ཁོས་དགྲ་ཡི་འདུ་ཤེས་བཞག་བྱས་ནས། སྲིད་སྐྱོང་བློ་བཟང་སེང་གེ་ཞབས་འཐེན་ཡ་གི་ཐབས་ཤེས་ག་ཚོད་བྱས་སོང་། དམའ་འབེབས་བྱེད་ཡ། སྐྱོན་བརྗོད་བྱེད་ཡ། ངོ་རྒོལ་བྱེད་ཡ། དེ་ལྷག་ཙམ་ང་ཚོ་དགྲ་ལ་ག་རེ་བྱེད་ཡ་ཡོད་རེད། རོ། མདུང་དང་མཚོན་ཆ་མེ་མདའ་འཁྱེར་ནས་ང་ཚོ་ད་ལྟ་བར་དུ་སུ་གཅིག་ལ་དཔེར་ན་དགྲ་བོ་རྒྱ་དམར་གྱི་དཔེར་ན་ཁ་གཏད་བྱས་ན་ང་ཚོ་བཙན་བྱོལ་སླེབས་བྱས་ནས་འགྲོ་ཡོད་མ་རེད་སུ་གཅིག་ཡ། དེ་ལྷག་ཙམ་དཔེར་ན་ང་རང་ཚོ་གི་དགྲ་ཡིན་ན་དེ་ལྷག་ཙམ་ངོ་རྒོལ་བྱེད་ཡ་ཟེར་མཁན་མེད་རེད་བ། ང་རང་ཚོ་གི་དཔེར་ན་དགྲ་དེ་རྒྱ་མི་རེད་ལབ་པ་ཡིན་ན། ཁོ་རང་གི་དཔེར་ན་སྤྱི་ཚོགས་ནང་ལ་ཁོ་རང་སྲིད་སྐྱོང་མ་ཡིན་པའི་སྐབས་སུ། ཀྱེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ། བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་ནས། རོ། ཀྱེ་ཕྱོགས་བཞི་མཚམས་བརྒྱད་དཔེར་ན་ཀྱེ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་དཔེར་ན་ཁོག་པ་བརྒྱངས་བྱས་ནས། སྲིད་སྐྱོང་བློ་བཟང་སེང་གེ་གི་ཞབས་འཐེན་ཡ་དང་། སྐྱོན་བརྗོད་བྱེད་ཡ་དང་དམའ་འབེབས་བྱེད་ཡ་གི་ལས་འགུལ་སྤེལ་མེད་པ་ཡིན་ན། ཨེ་ནི་ང་རང་ཚོ་གི་དགྲ་དེ་རྒྱ་མི་རེད་མ་གཏོགས། ང་ཚོ་ནང་ཕན་ཚུན་དགྲ་ཡི་འདུ་ཤེས་བཞག་རྒྱུ་ཡོད་མ་རེད་ལབ་མཁན་ཚིག་དེ་ཁོའི་ཁ་ནས་ཐོན་པ་ཡིན་ན། དེ་དངོས་གནས་ཚིག་དེ་ལ་ནུས་པ་ཡོད་རེད། དེ་ལ་དངོས་གནས་གོ་རྒྱུ་ཡོད་རེད། ཁོ་རང་སྲིད་སྐྱོང་མ་ཡིན་པའི་སྐབས་སུ་ག་རེ་བྱས་ན་འགྲིག་གི་ཡོད་རེད། དེའི་སྐབས་སུ་ང་རང་ཚོ་གི་དཔེར་ན་དགྲ་དེ་རྒྱ་མི་གཅིག་པོ་ཆགས་ཡོད་མ་རེད། རེད་བ། ད་ཁོ་རང་སྲིད་སྐྱོང་གི་ཁྲི་སྟེང་ཡར་སླེབས་པའི་སྐབས་སུ་ཁོ་ཚང་མ་དཔེར་ན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་པ། ཨེ་ནི་སྐད་ཆ་ག་བ་བཤད་པ་ཡིན་ན་ཁོ་གི་རྦད་ཁོ་རང་ཡོད་མ་རེད། ཁོས་གི་ད་ལྟ་བཀའ་བློན་བདུན་གྱི་དཔེར་ན་ལས་འགུལ་སྤེལ་བྱས་ནས་ལས་འགུལ་དེ་ལ་ཁྱོན་ནས་འཐུས་ཤོར་ཁྱོན་ནས་འགྲོ་གི་མི་འདུག་ལབ་དུས། འཐུས་ཤོར་མ་འགྲོ་ཡའི་ལས་འགུལ་ག་རེ་སྤེལ་ཡོད་ངས་ལབ་དགོས་རེད་བ། འཐུས་ཤོར་མ་འགྲོ་ཡའི་ལས་འགུལ་ག་རེ་སྤེལ་ཡོད་རེད། བཀའ་ཤག་མེད་པའི་བཀའ་བློན་ཅིག་ག་བ་ཡོད་རེད། བཀའ་ཤག་མེད་པའི་སྲིད་སྐྱོང་ཅིག་ག་བ་ཡོད་རེད། རེད་བ། དམངས་གཙོ་ཀ་བ་གསུམ་གྱི་ནང་དུ་མ་འདུས་པའི་ང་རང་ཚོ་བཙན་བྱོལ་བོད་གཞུང་གི་ལས་འགུལ་སྤེལ་ཡ་དང་ལས་འགུལ་སྤེལ་མཁན་རྩ་བ་ཉིད་ནས་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ཆ་བཞག་པ་ན་ད་ཁོ་རང་སྲིད་སྐྱོང་ཡིན་ཟེར་ལབ་འདོད་ཡོད་མ་རེད། ཁོ་མིང་དོན་མཐུན་པའི་སྲིད་སྐྱོང་ཆགས་ཡོད་མ་རེད། མིང་དོན་མཐུན་པའི་སྲིད་སྐྱོང་ཆགས་མེད་པ་དེ་ཡང་ང་རང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དེ་གཞིར་བཟུང་བྱས་ནས་མར་ཕྱིན་པ་ཡིན་ན། ཁོ་རང་གི་དམ་འབུལ་བྱེད་ས་དེ་ལ་མིང་ཙམ་མེད་པའི་ཁྲིམས་ཞིབ་པ་ཆེ་ཡ། དེ་ཡང་ང་རང་སྤྱི་འཐུས་ལྷན་ཚོགས་དེའི་ནང་དུ་སྤྱི་འཐུས་གྲོས་ཚོགས་ཚོགས་ནས་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་པ་དེའི་མདུན་ནས་དམ་འབུལ་བཞེས་བྱས་ནས་ཁོས་ཀྱི་ཆབ་སྲིད་ནག་པོ་ཅིག་འཁྲབ་པ་རེད། ཁྲིམས་ཞིབ་པ་ཆེ་ཡ་དཔེར་ན་ཆུང་བ་གཉིས་གནས་དབྱུང་བཏང་མཁན་གྱི་སྤྱི་འཐུས་31དེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་ཡར་འདེམས་བསྐོ་བྱེད་ཆོག་ཆོག་གི་སྐུ་ཚབ་རེད། འོ་ད་དེ་ཚོ་ལ་གུས་ཞབས་དང་བརྩི་བཀུར་ཁྱོན་ནས་མེད་པའི་སྒོ་ནས་རོ། ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས་ཁོ་ཡར་སྲིད་སྐྱོང་ལ་སླེབས་པ་དང་ཁོ་རང་སྲིད་སྐྱོང་ད་ཡིན་ཟེར་ལབ་དགོས་རེད། ད་ཁོས་ཁ་ནས་ངེད་ཀྱི་ལག་པ་ཚང་མ་བསྡམས་ཀྱི་འདུག་མ་གཏོགས་ཁོས་ག་དུས་བྱས་ཡོད་མདོག་མདོག་ཁོས་ག་རེ་བྱས་ཡོད་རེད། གང་ཡང་བྱས་ཡོད་མ་རེད། དམངས་གཙོ་ཀ་བ་གསུམ་དུ་ང་རང་ཚོ་བཙན་བྱོལ་བོད་གཞུང་ནང་ལ་ཧྲ་ཏག་ཏག་འཛུགས་སྐྲུན་བྱེད་མ་ཐུབ་པ་དེ་སྲིད་ཀྱི་བར་དུ། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་སྲིད་སྐྱོང་གི་མིང་སྐམ་པོ་ཞིག་ཁྱེར་ནས་བསྡད་རེད་མ་གཏོགས། ཁོ་ལས་འགུལ་སྐར་མ་50་ཁོ་ལ་སྤེལ་ཡག་གི་དེ་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་དེ། ང་རང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དེ་དང་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་པ་དེ་ཡང་གསལ་པོ་ཞུ་རྒྱུ་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དེ། རོ། ཆོས་སྲིད་ཟུང་འབྲེལ་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་ཟེར་ལབ་རོ། ཆོས་སྲིད་ཟུང་འབྲེལ་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ན་བཅའ་ཁྲིམས་དེ་དང་གཞི་བཟུང་བྱས་ནས་མ་ཕྱིན་པ་ན་ལས་འགུལ་སྤེལ་ས་ཡོད་མ་རེད། བཅའ་ཁྲིམས་དེ་དང་གཞི་བཟུང་བྱས་ནས་འགྲོ་ཡོད་ར་ལབ་ན་སྤེན་པ་ཚེ་རིང་ཁོ་རང་མི་མང་གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་དེ་རྩ་བ་ཉིད་ནས་ཁོ་རང་འགྲོ་ཡོད་མ་རེད། འགྲོ་མེད་པ་དེ་ཡང་ངའི་ཁ་ནས་ལབ་གི་ཡོད་མ། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་མཁྱེན་གྱི་ཡོད་རེད། ཁོས་གི་དམ་འབུལ་བྱེད་ས་གི་དཔེར་ན་ད་ལྟ། རོ། ཁྲིམས་ཞིབ་པ་ཆེ་ཡ་དང་ཆུང་བ་གཉིས། ཁྲིམས་ཞིབ་པ་ཆེ་ཡ་དེ། མིང་དོན་མཐུན་པའི་ཁྲིམས་ཞིབ་པ་རྩ་བ་ཉིད་ནས་མ་རེད། ད་ལྟ་ཁྲིམས་ཁང་ནང་ལ་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ང་ཚོ་ཁྲིམས་ཁང་དེ་བརྒྱུད་ནས་བསྡད་ཡོད་རེད་མ་གཏོགས་ཁོ་ལ་ཁྲིམས་དཔོན་གྱི་མིང་ཙམ་ཡང་ཡོད་མ་རེད། དེ་འདྲ་སོང་ཙང་ད་ཚང་མས་ཐུགས་བསམ་ཡག་པོ་ཅིག་བཞེས་དགོས་རེད། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་མགོ་སྐོར་བཏང་པའི་སྐབས་སུ། མི་མང་གོ་རྟོགས་ཤེས་རྟོགས་མེད་རྒྱུ་དེ་ཚོ་ལ་མགོ་སྐོར་བཏང་ཐུབ་རེད། ཡིན་ན་ང་ཚོ་ལ་རྩ་བ་ཉིད་ནས་མགོ་སྐོར་བཏང་ཐུབ་མ་རེད། ཁོས་གི་དཔེར་ན་བཀའ་བློན་བདུན་གྱི་འགན་དེ་བཞེས་དགོས་དུས་དུས་ཚོད་ཐོག་ནས་འདང་མ་འདང་གི་ཁྱད་པར་འདུག་མ་གཏོགས་ལས་འགུལ་སྤེལ་ཕྱོགས་ལ་རྩ་བ་ཉིད་ནས་ཁོ་རང་ལོ་ཉམས་ཆག་འགྲོ་གི་མི་འདུག་ཉམས་ཆག་མ་འགྲོ་ཡི་གི་ལས་འགུལ་ག་རེ་སྤེལ་ཡོད། ད་དང་པོ་ངས་དེ་ལ་ཡིན། སྤེན་པ་ཚེ་རིང་ལ། རོ། བདེ་སྲུང་བློན་ཆེན་གྱི་དཔེར་ན་འགན་བཞེས་ནས་ཁྱོད་བདེ་དོན་ཐོག་ན་ག་རེ་དཔེར་ན་ལས་འགུལ་ག་རེ་སྤེལ་ཡོད། དཔལ་འབྱོར་བློན་ཆེན་གྱི་དཔེར་ན་འགན་བཞེས་ནས་རོ། དཔལ་འབྱོར་གྱི་ཐོག་ལ་ལས་འགུལ་ག་རེ་སྤེལ་ཡོད། འཕྲོད་བསྟེན་བློན་ཆེན་གྱི་དཔེར་ན་འགན་བཞེས་ནས་འཕྲོད་བསྟེན་གྱི་ཐོག་ནས་ལས་འགུལ་ག་རེ་སྤེལ་ཡོད། ཆོས་སྲིད་བློན་ཆེན་གྱི་འགན་བཞེས་ནས་ཆོས་ཕྱོགས་ཀྱི་ཐོག་ནས་ཁྱོད་ལས་འགུལ་ག་རེ་སྤེལ་ཡོད། ཤེས་རིག་བློན་ཆེན་གྱི་འགན་བཞེས་ནས་ཁྱོད་ཀྱིས་ཤེས་བྱ་ཡོན་ཏན་གྱི་ཐོག་ནས་དཔེར་ན་ལས་འགུལ་ག་རེ་སྤེལ་ཡོད། དཔལ་འབྱོར་གྱི་ཐོག་ནས་དཔེར་ན་འགན་བཞེས་བྱས་ན་ཁྱོད་ད་ལྟ་དཔལ་འབྱོར་གྱི་ཐོག་ནས་ལས་འགུལ་ག་རེ་སྤེལ་ཡོད། དེ་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་མར་གསལ་བཤད་ཡག་པོ་ཅིག་བྱས་ཤོག་དང་། ཁྱོད་ལས་འགུལ་ཐོག་ལ་ཉམས་ཆག་འགྲོ་གི་མི་འདུག་ལས་འགུལ་ཐོག་ལ་རྩ་བ་ཉིད་ནས་ཁོ་རང་ཉམས་ཆག་འགྲོ་གི་མེད་པ་ཡིན་ན། ད་ལས་འགུལ་བསམ་པ་ཡང་དག་པ་དཔེར་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་ངང་ནས་ལས་འགུལ་དེ་ཚོ་དངོས་གནས་ཡག་པོ་ཅིག་འགྲོ་བསྡད་ཀྱི་ཡོད་ན། ད་འགྲོ་ཕྱོགས་དེ་ཚོ་ང་ཚོ་མི་མང་ལ་མར་གསལ་བཤད་བྱས་དང་། མི་མང་ལ་གསལ་བཤད་ཁྱོན་ནས་བྱས་མེད་ཆོག་པའི་ངའི་ལས་འགུལ་དེ་ཚོ་དངོས་གནས་ལས་འགུལ་སྤེལ་ཕྱོགས་ལ་ཉམས་ཆག་འགྲོ་གི་མི་འདུག་ལབ་སོང་ན། ཚིག་སྐམ་པོ་ཙམ་རེད་མ་གཏོགས། དོན་ཐོག་ལ་དངོས་གནས་ལས་འགུལ་སྤེལ་གྱི་མེད་པ་རྣམ་པ་བསྟན་དགོས་རེད། ང་རང་ཚོ་སྤྱི་བཏང་ཁོ་རང་ཆབ་སྲིད་ཐོག་ལ་གོ་རྟོགས་ཤེས་རྟོགས་ཡོད་མཁན། དེ་ཚོའི་གི་དབང་དུ་བྱས་པ་ཡིན་ན་སྤེན་པ་ཚེ་རིང་ཁྱོད་རང་དཔེར་ན་སྲིད་སྐྱོང་གི་མིང་ཙམ་འཁྱེར་དེར་མ་གཏོགས་ཁྱོད་ད་ལྟ་དཔེར་ན་རོ་རྒྱུག་པ་གཅིག་གཡོ་འགུལ་བྱེད་ཡག་གི་ཁྱོད་ལ་དངོས་གནས་ཐོབ་ཐང་ཡོད་མ་རེད་ཟེར་ངས་ལབ་གི་ཡོད་རེད་བ། མེད་དགོས་པའི་རྒྱུ་མཚན་ག་ལ་ལྟོས། རེད་བ། དམངས་གཙོ་ཀ་བ་གསུམ་དེ་ཡང་དག་པ་ཅིག་འཛུགས་སྐྲུན་བྱེད་མ་ཐུབ་བར་དུ། ཁྱོད་རང་ལ་དཔེར་ན་བཀའ་ཤག་གི་མིང་ཡོད་མ་རེད། བཀའ་ཤག་མེད་པའི་སྲིད་སྐྱོང་རྩ་བ་ཉིད་ནས་ཡོད་མ་རེད། རེད་བ། མེད་པ་སོང་ཙང་སྲིད་སྐྱོང་ཁྱོད་རང་དཔེར་ན་མིང་ཙམ་གྱི་སྲིད་སྐྱོང་རང་མ་གཏོགས་མིང་དོན་མཐུན་པའི་སྲིད་སྐྱོང་རྩ་བ་ཉིད་ནས་ཆགས་ཡོད་མ་རེད། རེད་བ། སྲིད་སྐྱོང་ཚད་ལྡན་གྱི་མེད་པའི་སྐབས་སུ་སྲིད་སྐྱོང་དེ་ཡི་དཔེར་ན་ཁོངས་སུ་གཏོགས་པའི་ང་རང་ཚོ་དཔེར་ན་བཀའ་བློན་རྣམ་པ་བདུན་དེ་ག་འདྲས་ཟེར་ནས་ཡོང་གི་རེད། དང་པོ་སྲིད་སྐྱོང་ཚད་ལྡན་གྱི་དགོས་རེད་བ། རེད་བ། བཀའ་ཤག་དཔེར་ན་ཡང་དག་པ་ཅིག་འཛུགས་སྐྲུན་བྱས་ནས་དེའི་ནང་ལ་ང་ཚོ་བཀའ་བློན་བདུན་དེ་མར་བསྐོ་བཞག་བྱེད་དགོས་ཀྱི་རེད་བ། ད་ལྟ་དངོས་གནས་ཁོ་རང་བཀའ་ཤག་དཔེར་ན་མིང་དོན་མཐུན་པའི་བཀའ་ཤག་ཅིག་ཡོད་མ་རེད། ཁྱོད་རང་སྲིད་སྐྱོང་ཡིན་ལབ་པ་དེ་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་བཅའ་ཁྲིམས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཚང་མས་མཁྱེན་གྱི་ཡོད་རེད། ཁྱོད་རང་དངོས་གནས་མིང་དོན་མཐུན་པའི་སྲིད་སྐྱོང་ཆགས་མེད་པ། ཡིན་ན་ཡང་ཁྱོད་རང་གིས་ང་ཚོ་བོད་རིགས་སྤུན་ཟླ་གོ་རྟོགས་ཤེས་རྟོགས་མེད་མཁན་དེ་ཚོ་ལ་ཁྱོད་རང་གིས་མགོ་སྐོར་བཏང་ཐུབ་ཀྱི་རེད། ངས་དཔེར་ན་བཀའ་བློན་བདུན་གྱི་ལས་འགུལ་དཔེར་ན་སྤེལ་དགོས་པའི་སྐབས་སུ་ཞུ་གི་ཅིག་དཔེར་ན་ལས་འགུལ་སྤེལ་ནས་ལས་འགུལ་དེ་ཡང་དག་པ་ཅིག་ཉམས་ཆག་མེད་པའི་སྒོ་ནས་ལས་འགུལ་དེ་ཡག་པོ་འགྲོ་གི་ལབ་དུས་ལས་འགུལ་ག་རེ་སྤེལ་ཡོད་རེད། བཀའ་ཤག་ཚད་ལྡན་ཡོད་མ་རེད། བཀའ་ཤག་ཚད་ལྡན་མེད་པ་ན་བཀའ་ཤག་མེད་པའི་སྲིད་སྐྱོང་རྩ་བ་ཉིད་ནས་ཡོད་མ་རེད། སྲིད་སྐྱོང་མེད་པའི་ལས་འགུལ་སྤེལ་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་སོང་ཙང་། སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་ཚུལ་ག་དུས་ན་རེད། ཚིག་སྔ་ཕྱི་འགལ་བའི་སྐད་ཆ་རྐྱང་བཤད་ཀྱི་རེད། དེ་རིང་ང་ཕྱོགས་སུ་ཐོན་དགོས་པའི་རྒྱུ་མཚན་དེ། ཉེ་ཆར་དཔེར་ན་ཕེ་སི་བུག་གི་ཡང་། རོ། དྲ་རྒྱའི་ནང་ལ། སྤེན་པ་ཚེ་རིང་གི་གཏམ་བཤད་ཅིག་འགྲོ་དེ་བཞག་ངས་ལག་པ་བསྡམ་གྱི་འདུག་མ་གཏོགས་ཁོ་ཞུ་བ་ཅིག་བྱེད་རྒྱུ་ཡོད་མདོག་མདོག་ད་དེ་ཡིན་ང་གཙོ་བོ་དེ། ཁོས་ལག་པ་དེ་བསྡམས་བྱས་ཡོད་པ་ཡིན་ན། བཀའ་བློན་བདུན་གྱི་ལས་འགུལ་དེ་ཁོས་གི་འཐུས་ཤོར་མེད་པའི་སྒོ་ནས་ཁོས་གི་སྤེལ་ཐུབ་ཀྱི་འདུག་ལབ་དུས་རོ། ལག་པ་བསྡམས་བྱས་ནས་བཀའ་བློན་བདུན་གྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་པ་ཡིན་ན། མི་བདུན་གྱིས་དཔེར་ན་ལས་ཀ་བྱེད་ཐུབ་ཀྱི་ཡོད་པ་ན། མི་ཚང་མ་ལག་པ་བསྡམས་བྱས་ན་ཡག་འདུག་རོ། ཨེ་ནི་ང་ཚོ་བཀའ་བློན་བདུན་དགོས་ཡ་མི་འདུག་ཨ། བཀའ་བློན་བདུན་ག་རེ་བྱས་ནས་དགོས་ཀྱི་རེད། རོ། ཨེ་ནི་ལག་པ་བསྡམས་མ་བསྡམས་ཀྱི་ཁྱད་པར་ཟེར་མཁན་མི་འདུག་ཨ། ལག་པ་བསྡམས་བྱས་ནས་ས་མི་བདུན་གྱིས་དཔེར་ན་ལས་འགུལ་སྤེལ་ཐུབ་ཀྱི་ཡོད་པ་ཡིན་ན། ཨེ་ནི་མི་ཚང་མ་ལག་པ་གློད་པ་དང་བསྡམས་པ་བྱས་ན་བསྡམས་པ་ལས་མི་ལོང་ཏོག་ག་རེ། འདོད་པ་ཆེ་ཡ་ཡོང་ས་རེད་བ། ཚེ་སྔ་ཕྱི་འགལ་བ་རྐྱང་སྐད་ཆ་བཤད་དེ་རེད། དེ་ནས་ད་ལྟ་ན་ང་རང་ཚོ་དཔེར་ན་རྡ་རམ་ས་ལ་ལ་ང་ཚོ་ད་ལྟ་ཉམས་པ་སླར་གསོ་བྱེད་ཡ་གི་ལས་འགུལ་སྤེལ་མཁན་དེ་ཚོ་ལ་དཔེར་ན་ཅིག་ཧི་མ་ཅལ། རྒྱ་གར་ཧི་མ་ཅལ་ཕྱོགས་ནས་ཁ་སང་དཔེར་ན་ཏོག་ཙམ་དམ་དྲག་འདྲ་བོ་བྱེད་ཀྱི་ཡོད་པའི་ཨ་ནི་སྐད་ཆ་འདྲ་བོ་གོ་ཡ་འདུག་རེད་བ། ཡིན་ན་དེའི་ཐོག་ལ་དམིགས་བསལ་ང་ཚོ་དཔེར་ན་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མི་འདུག་ཞུ་ཡ་ཡིན་རེད་བ། ག་ལབ་དུས། རྒྱ་གར་གཞུང་དེ་ང་རང་ཚོ་དམངས་གཙོ་རྒྱལ་ཁབ་ཅིག་ཡིན་དུས། དམངས་གཙོ་རྒྱལ་ཁབ་ཀྱི་ཐོབ་ཐང་དེ་ཁོང་ཚོ་ག་དུས་ཡིན་ན་ཡང་འཕྲོག་བཅོམ་བྱེད་ཀྱི་མ་རེད། ང་རང་ཚོ་གི་ད་ལྟ་བཙན་བྱོལ་བོད་གཞུང་ནང་ལ་ཡོད་ཆོག་གི་རེད་བ། དཔེར་ན་བཀའ་བློན་ཟུར་པ་དེ་དང་། དཔེར་ན་མིང་དོན་ཙམ་དཔེར་ན་མིང་ཙམ་འཛིན་པའི་སྲིད་སྐྱོང་དེ་དང་། དེ་མ་ཡིན་པའི་ང་རང་ཚོ་གི་ད་དེ་ཕྱི་གྱར་ལག་འབྲེལ་བྱེད་མཁན་དེ་ཚོ་སྡུག་ག་ཡོད་ད། ང་རང་ཚོ་དངོས་གནས་ཁོ་ར་ཅིག་དམངས་གཙོ་རྒྱལ་ཁབ་ཀྱི་ཐོབ་ཐང་རེད་བ། ཐོབ་ཐང་དེ་དཔེར་ན་འཕྲོག་བཅོམ་བྱེད་མཁན་དེ་ཚོ་སྡུག་ག་ཡོད་རེད། རྒྱ་གར་གྱི་རྒྱལ་ཁབ་དེ་དམངས་གཙོ་རྒྱལ་ཁབ་རེད། དམངས་གཙོ་རྒྱལ་ཁབ་ཡིན་དུས་ཁོང་ཚོ་གི་དམངས་གཙོ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་གཞི་བཟུང་བྱས་ནས་ཕེབས་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་དཔེར་ན་ཉམས་པ་སླར་གསོ་གི་ལས་འགུལ་སྤེལ་མཁན་རྡ་རམ་ས་ལ་ལ་བཞུགས་ནས་ད་ལྟ་ལས་འགུལ་སྤེལ་མཁན་རྣམ་པའི་ཕྱོགས་ནས་རྒྱ་གར་གྱི་རྒྱལ་ཁྲིམས་དང་འགལ་བ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཁོ་རང་ཚོ་ཁ་སང་བར་ན་དོན་ཚན་ཁ་ཤས་མར་ལབ་ཡོད་རེད། ལས་འགུལ་སྤེལ་བའི་སྐབས་སུ་རོ། གཅིག་ང་ཚོ་ཊ་ཕིག་ཇམ་ཆགས་ཡ་ལབ་དུས། གཅིག་མོ་ཊ་ཡར་མར་དཔེར་ན་འགྲོ་ལམ་འགྲོ་བཞུད་བྱེད་ས་དེ་ཚོ་ལ་དཔེར་ན་སྐད་འདྲ་བོ་རྒྱབ་བྱས་ན་ཡང་དེ་བ་ལས་ལས་འགུལ་སྤེལ་བ་ཡིན་ན། ད་ཡང་ང་ཚོ་ཊ་ཕིག་ཡང་ན་ཌིས་ཊར་བེན་སི་ལབ་པ་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། དེ་ནས་ཅིག་ང་རང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ཡང་ཅིག་སྤྱི་ཚོགས་ནང་ལ་ཅིག་ཡང་རྒྱ་གར་གྱི་དཔེར་ན་ཅིག་རོ། སྤྱི་ཚོགས་ནང་ལ་མ་ཤེས་པ་དང་མ་བདེ་བའི་ཅིག་ཡང་སྐད་ཆེན་པོ་རྒྱབ་བྱས་ནས་ང་རང་ཚོ་ཡང་ཅིག་གྲོང་གསེབ་ཀྱི་མི་དེ་ཚོ་ཡང་ཅིག་མ་ཤེས་པ་དང་མ་བདེ་བ་བཟོས་པ་ཡིན་ན་དེ་ཡང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་མ་བྱེད་རོགས་བྱེད་རོ། ཨ་ནི་དེ་ང་ཚོ་ད་ཅིག་ཚང་མ་ཁ་སང་ཆ་ཚང་ང་རང་ཚོ་ད་ལྟ་དེ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་མཁན་དེའི་ནང་ནས་དཔེར་ན་ཁ་སང་བསྟན་འཛིན་ལུང་རྟོགས་ལགས་ནས་ཆ་ཚང་མ་གསལ་བཤད་གནང་སོང་བ། དེ་སོང་ཙང་ང་ཚོ་ཅིག་རྒྱ་གར་གྱི་དཔེར་ན་ང་རང་ཚོ་རྒྱལ་ཁྲིམས་དང་འགལ་བའི་སྒོ་ནས་ལས་འགུལ་མ་སྤེལ་བ་ཡིན་ན། མང་ཚོགས་དཔེར་ན་ཅིག་ད་ལྟ་ང་ཚོ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་ཡ་ཅིག་ཆེད་དུ་ལས་འགུལ་སྤེལ་བ་དེ་ལ་རྩ་བ་ཉིད་ནས་ཁོ་རང་རྒྱ་གར་གཞུང་ཕྱོགས་ནས་བཀག་སྡོམ་རྩ་བ་ཉིད་ནས་བྱེད་ཡ་གི་ང་ཚོ་དེ་ལ་ཐེ་ཚོམ་རྩ་བ་ཉིད་ནས་ཟ་དགོས་ཀྱི་མི་འདུག་ཞུ་ཡ་རེད་བ། དེ་ནས་ད་དངོས་གནས་བྱས་པ་ན་ང་རང་ཚོ་དངོས་གནས་ཀྱི་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ད་ང་ཚོ་ལབ་དགོས་རེད་བ། ད་ཡིན་ན་ད་ལྟ་དཔེར་ན་མི་ཁ་ཤས་ཀྱིས་དཔེར་ན་ཆོལ་ཁའི་གི་དཔེར་ན་ཅིག་ཞེན་ཁོག་དེ་ཁ་ལ་འཁྱེར་བྱས་ནས་ཉམས་པ་སླར་གསོ་གི་ལས་འགུལ་སྤེལ་མཁན་དེ་ཚོ་ལ་དཔེར་ན་འཇིགས་སྐུལ་འདྲ་བོ་བྱས་ནས་རེད་བ། ཅིག་དབུས་གཙང་གི་མི་རེད། རེད་བ། དེ་སོང་ཙང་གི་འདི་དབུས་གཙང་གི་མི་ཡིས་དཔེར་ན་ད་ལྟ་ང་ཚོ་བཅའ་ཁྲིམས་དང་དཔེར་ན་འགལ་བྱས་ནས་ལས་འགུལ་སྤེལ་མཁན་དེ་ཚོ་གི་དཔེར་ན་ཅིག་མཉམ་དུ་འཛུལ་ཞུགས་བྱེད་ཡ་དེ་དབུས་གཙང་གི་ཞབས་འདྲེན་རེད་ལབ་མཁན་ཅིག་རེད་བ། འོ་དེ་འདྲ་བྱས་ཏེ་ཧ་ལས་ངས་སྡུག་ཅག་རེད་དྲན་གྱི་འདུག་རེད་བ། ད་ལྟ་ང་ཚོ་དཔེར་ན་ཉམས་པ་སླར་གསོ་གི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དེ་གང་ལ་ཐུག་པ་རེད་ལབ་དུས། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རེད་གཙོ། ཁོ་རང་ལ་ཐུག་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ངོས་ནས་བཀའ་ཤག་སྐབས་16པའི་སྲིད་སྐྱོང་འདེམས་ཐོན་བྱུང་བྱས་ནས། རེད་བ། ང་རང་ཚོ་འོས་གཞི་ལྷན་ཁང་གི་འགན་འཛིན་མཆོག་ནས་ཁྱོད་རང་ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་ད་ཉི་མ་དེ་རིང་ནས་ཁྱོད་རང་སྲིད་སྐྱོང་རེད་ཟེར་བ་ནས་ཆ་ཚང་མ་མི་མང་ལ་མར་གསལ་བསྒྲགས་བྱས་ཟེར་བའི་རྗེས་སུ། དངོས་གནས་བྱས་པ་ཡིན་ན་ཁོ་རང་ལྷོད་ལྷོད་བྱས་ནས་བཞུགས། རེད་བ། ང་རང་ཚོ་དངོས་གནས་མིང་དོན་མཐུན་པའི་ངོས་ནས་ཁྲིམས་ཞིབ་པ་ཆེན་པོ་ཅིག་ཡར་འདེམས་བསྐོ་བྱས། དེའི་ཕྱོགས་ནས་དཔེར་ན་དམ་འབུལ་བཞེས། དམ་འབུལ་བཞེས་པ་ཡིན་ན་ཁོ་རང་སྲིད་སྐྱོང་ཚད་ལྡན་ཅིག་ཆགས་སོང་ཡིན། འོས་གཞི་ལྷན་ཁང་གི་འགན་འཛིན་ཕྱོགས་ནས་དཔེར་ན་ཉི་མ་དེ་རིང་ནས་བཟུང་སྟེ་ང་རང་ཚོ་བཙན་བྱོལ་བོད་གཞུང་གི་རོ་བཙན་བྱོལ་བོད་རིགས་སྤུན་ཟླའི་བར་གཅིག་སྲིད་སྐྱོང་དེ་སྤེན་པ་ཚེ་རིང་ཡིན་ལབ་ཚོད་དུ། སྤེན་པ་ཚེ་རིང་ཁོ་རང་གི་སྲིད་སྐྱོང་དཔེར་ན་ཅིག་ཁྲིད་བཅུག་ར། དེ་རྐུ་མ་ཤོར་འགྲོ་ཡ་གི་ཅིག་དོགས་པ་ཟ་དགོས་དང་། ཇག་པ་ཤོར་དགོས་ར་ཅིག་ཇག་པ་རྒྱག་གི་རེད་བསམ་བསམ་འདྲ་བོ་ཅིག་དང་། བརླག་འགྲོ་གི་བསམ་བསམ་སྟོར་འགྲོ་གི་བསམ་བསམ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད། དེ་ཁོ་ཚོ་ལྷོད་ལྷོད་བྱས་ནས་བསྡད། རེད་བ། བརྒྱ་ཆ་100ནས་100ད་ཁོ་རང་དཔེར་ན་ལོ་5འི་རིང་ཁོ་རང་སྲིད་སྐྱོང་རེད། ད་ཁོ་གི་དངོས་གནས་བྱེད་ཀྱི་ཡིན། ཁོ་ལ་དཔེར་ན་འཇོན་ཐང་ཡོད་ཤེས་ཚད་ཡོད་ཟེར་ལབ་པ་རེད། ད་འཇོན་ཐང་དང་ཤེས་ཚད་དེ་ཚོ་སྟོན་ཡག་གི་དུས་ཚོད་དེ་སྒུག་རེད་བ། དངོས་གནས་ཁོ་རང་ཅིག་བཅའ་ཁྲིམས་དང་གཞི་བཟུང་བྱས་ནས་དངོས་གནས་ཡག་པོ་ཅིག་ཕེབས་ཡོད་ན། སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཚད་ལྡན་ཆགས་ཡོད་ད་ལྟ། ང་ཚོ་ད་ལྟ་དཔེར་ན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་བཤད་རྒྱུ་འབུལ་རྒྱུ་མང་པོ་ཞུ་རྒྱུ་ཡོད་དེ་རྩ་བ་ཉིད་ནས་ཡོང་ཡས་ཀྱི་གཞི་ཡོད་མ་རེད། ད་ཁོ་རང་དཔེར་ན་སྲིད་སྐྱོང་100%ནས་100%ངའི་ཚར་དུས་ད་དུང་ཡང་དཔེར་ན་རོ། ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་བོད་མི་ས་ཡ་6གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྤྱི་འཐུས་31། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་བྱས་ནས་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་ཕྱོགས་ཀྱི་རོ། ཁྲིམས་ཞིབ་པ་ཆེན་པོ་དེའི་མདུན་ནས་དམ་འབུལ་བཞེས་ཀྱི་རོ། དེ་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། ཧ་ལས་ཀྱི་ནོར་འཁྲུལ་ཆེན་པོ། བསྟན་པ་དེ་ནས་བཤིག་ཡོད་རེད་ད། ད་དེའི་རྗེས་ལ་ཕར་ཕྱོགས་ཀྱི་སྤྱི་འཐུས་21དེ་ཡང་རོ། དེ་ནས་ཕར་ཕྱོགས་ཀྱི་དཔེར་ན་ད་ཅིག་དམ་འབུལ་བྱས་ན་འགྲིག་གི་འདུག་བསམ་སྟངས་འདྲ་བོ་ཅིག་ཨ་ནི་ཟླ་བ་ཚེ་རིང་ཁོ་རང་ཡིན་ན་ད་དེ་འདྲ་བྱས་ནས་ད་ཆབ་སྲིད་ནག་པོ་དེ་འདྲ་འཁྲབ་པ་རེད་བ། འགོ་བཙུགས་མཁན་དེ་སྲིད་སྐྱོང་ཁོ་རང་རེད་བ། སྲིད་སྐྱོང་ཁོ་རང་གིས་འགོ་བཙུགས་མེད་པ་བྱས། སྲིད་སྐྱོང་ཁོ་རང་དངོས་གནས་ཅིག་ཡིན་ལུགས་ཚད་ལྡན་སྒོ་ནས་བཞུགས་བྱས་ནས་ང་ཚོ་དཔེར་ན་ཁྲིམས་ཞིབ་པ་ཆེ་ཡ་དཔེར་ན་མིང་དོན་མཐུན་པའི་ཁྲིམས་ཞིབ་པ་ཆེ་ཡ་ཅིག་མ་ཕེབས་བར་དུ་བཞུགས་བསྡད་ཡོད་པ་ཡིན་ན། རེད་བ། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚོ་དང་བཙན་བྱོལ་བོད་གཞུང་ལ་གྱོང་ག་རེ་རག་ཡོད་རེད། ཁོ་ད་ལྟ་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས་ཁོ་སྲིད་སྐྱོང་ཡིན་ཟེར་ནས། དཔེར་ན་རེད་བ། ཡར་འགྲོ་ཡར་མར་འགྲོ་བསྡད་ཀྱི་ཡོད་རེད། ཁོ་སྲིད་སྐྱོང་བྱས་ནས་ད་ལྟ་བར་དུ་ང་ཚོ་དཔེར་ན་ཆོས་སྲིད་དོན་དག་ལས་འགུལ་ག་རེ་སྤེལ་ཡོད་རེད་ཁོས། མཛུབ་གུ་བཙུགས་ཡ་ཅི་ཡང་མེད་བ། མི་མང་ལ་མགོ་སྐོར་རྐྱང་བཏང་བསྡད་ཡོད་རེད་ད་ཁོས། བཀའ་བློན་བདུན་གྱི་ལས་འགུལ་སྤེལ་ཡོད་ཟེར། ལས་འགུལ་ག་རེ་སྤེལ་ཡོད་ཟེར་ལ་ད། བཀའ་བློན་བདུན་གྱི་ལས་འགུལ། བཀའ་བློན་བདུན་གྱི་ལས་འགུལ་ག་འདྲ་སེ་སྤེལ་དགོས་རེད། ཁྱོད་ལག་པ་བསྡམས་ཀྱི་ཡོད་རེད། ལག་པ་བསྡམས་ཆོག་ཆོག་ཅིག་གི་ལས་འགུལ་ག་འདྲ་སེ་སྤེལ་དགོས་རེད། ལག་པ་བསྡམས་མཁན་དང་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་ན། ཨ་ནི་ལག་པ་བསྡམས་པ་དང་བཀྲོལ་བ་གཉིས་ལ་ཁྱད་པར་མི་འདུག་ད་དུང་བསྡམས་བྱས་ན་ཡག་ག་འདུག་བ། གཞན་དག་མི་གཅིག་གིས་ལས་འགུལ་གཅིག་མ་གཏོགས་སྤེལ་ཐུབ་ཀྱི་མ་རེད། ནམ་རྒྱུན་ན་བདེ་སྲུང་བཀའ་བློན་དེ་ཡང་དཔེར་ན་གཅིག་བདེ་སྲུང་དང་འབྲེལ་བའི་བདེ་དོན་དང་འབྲེལ་བའི་སྒོ་ནས་ཕྱག་ལས་ལས་འགུལ་ག་རེ་སྤེལ་ཡ་དེ་བདེ་སྲུང་བློན་ཆེན་གྱིས་སྤེལ་གྱི་རེད་མ་གཏོགས། ཨ་ནི་དཔལ་འབྱོར་དང་ཆོས་སྲིད་དང་རེད་བ། འཕྲོད་བསྟེན་ཚང་མའི་གི་ལས་འགུལ་དེ་མི་གཅིག་གིས་སྤེལ་ཐུབ་ཀྱི་ཡོད་མ་རེད། ལག་པར་དཔེར་ན་བཀྲོལ་བཞག་པའི་སྐབས་སུ་ལག་པ་གློད་བཞག་པའི་སྐབས་སུ། ད་སྤེན་པ་ཚེ་རིང་ལག་པ་བསྡམས་བཞག་པའི་སྐབས་སུ་བཀའ་བློན་བདུན་ཆ་གི་ལས་འགུལ་སྤེལ་ཐུབ་ཀྱི་འདུག་བ། དེ་འདྲ་སོང་ཡ་མཚན་ཡ་རེད། སྐད་ཆ་བཤད་པའི་སྐབས་སུ་དངོས་གནས་བསམ་བློ་ཡག་པོ་བཏང་། ངས་སྔོན་མ་སྐད་ཆ་ག་འདྲ་ཞིག་བཤད་ཡོད། ད་ད་ལྟ་གི་བཙན་བྱོལ་བོད་རིགས་སྤུན་ཟླ་ལ་དངོས་གནས་ཅིག་མ་དཔེར་ན་མི་མང་ལ་མ་འདི་འདྲ་འདྲ་བོ་ཅིག་དཔེར་ན་གཏམ་བཤད་བྱེད་པའི་སྐབས་སུ། དངོས་གནས་འགྲིག་ས་རེད་པས། ང་རང་གི་ངོས་ནས་ཚིག་སྔ་ཕྱི་འགལ་བའི་དཔེར་ན་སྐད་ཆ་བཤད་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ངས་མ་མོ་གཤམ་ཟེར་ད་ཆུའི་ནང་། ཨ་མ་དང་མོ་གཤམ་གཉིས་འགལ་བ་རེད། ཨ་མ་ལབ་མཁན་དེ་སྤུ་གུ་དགོས་ཡོད། སྤུ་གུ་མེད་ན་ཨ་མ་ཡོད་མ་རེད། རེད་བ། ངས་མ་མོ་གཤམ་ལབ་ཚུལ་དུ་མོ་གཤམ་ཡིན་པ་དང་མ་གཅིག་འགལ་བ་རེད། དེ་སོང་ཙང་ལས་འགུལ་སྤེལ་འདུག་མི་འདུག་ལབ་དུས་རེད་བ། ལག་པ་བསྡམས་ཀྱི་འདུག་ལབ་མཁན་དེ་དང་བཀའ་བློན་བདུན་གྱི་ལས་འགུལ་དེ་ཡང་དག་པའི་སྒོ་ནས་ཅིག་འཐུས་ཤོར་མེད་པའི་སྒོ་ནས་ལས་འགུལ་དེ་སྤེལ་ཐུབ་ཀྱི་འདུག་ལབ་མཁན་དེ་ལ་དཔེ་འགལ་བ་རེད། འོ་ད་དེ་འདྲའི་སྐད་ཆ་རྐྱང་བཤད་འདུག་ད་སྤེན་པ་ཚེ་རིང་ཁོ་རང་གིས། ངས་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མེད། ངས་ད་ལྟ་སྐད་ཆ་བཤད་བསྡད་པའི་སྐབས་སུ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་ལྟ་བར་ན་ལའིབ་ལ་དཔེར་ན་གསན་བསམ་གནང་གི་ཡོད་རེད། རེད་བ། ཨིན་ཇི་གི་ཚིག་ཅིག་ཡོད་རེད། Bad man always blame his tools ལབ་རེད། ཨིན་ཇི་གི་ཚིག་ནང་། མི་ལ་འཇོན་ཐང་མེད་ཆོག་ཆོག་ར་དེ་གིས་ག་དུས་ན་ཁོ་རང་གི་ལག་ཆ་དེ་ལ་སྐྱོན་བརྗོད་བྱེད་བསྡད་ཀྱི་རེད། ཡི་གེ་བྲིས་མ་ཤེས་མཁན་དེ་གིས་སྨྱུ་གུ་ཡག་པོ་མི་འདུག་སྣག་ཚ་མི་འདུག་དོན་ཐོག་ལ་ཁོ་རང་གིས་ད་ཡི་གེ་ཡག་པོ་བྲིས་ཤེས་ཀྱི་ཡོད་མ་རེད། རེད་བ། དཔེར་ན་འཕྲུལ་ཆས་བཟོ་མཁན་བྱས་ན། འཕྲུལ་ཆས་ཁོ་རང་གིས་བཟོ་མ་ཤེས་དུས་འཕྲུལ་ཆས་བཟོ་ཡག་གི་དཔེར་ན་ཅིག་ལག་ཆ་དེ་ཚོ་ཡག་པོ་མི་འདུག་ལབ་ཆོག་ལ་དེ་ཨིན་ཇིའི་ཚིག་ནང་ཡོད་རེད། Bad man always blames his tool. མི་ངན་པ་ཚོས་ར་དེ་ག་དུས་ཡིན་ན་ཁོ་རང་གི་ལག་ཆ་དེ་ལ་སྐྱོན་བརྗོད་བྱེད་ཀྱི་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ལས་འགུལ་སྤེལ་མ་ཐུབ་དུས་ད་ཁོའི་ལག་པ་ལ་དེ་སྐྱོན་བཏགས་དགོས། ཁོའི་ལག་པ་དེ་བསྡམས་བཞིན་འདུག་དེ་འདྲ་སོང་ཙང་། ངས་གོང་དུ་མང་པོ་ཞུས་ཟིན་པ་ཡིན། སེམས་པ་སྐྱོ་བོ་འདུག་ང་ནི་དེ་འདྲ་ཅིག་ཡག་དཔེར་ན་སྲིད་སྐྱོང་ཅིག་ཡར་འདེམས་བསྐོ་བྱས་པའི་སྐབས་སུ། ད་ལྟ་བར་དུ་སྲིད་སྐྱོང་སླེབས་ནས་བྱས་ནས་ཉིན་རེའི་ཆགས་སྡང་གཅིག་པུའི་ཐོག་ནས་ལས་འགུལ་སྤེལ་ཆོག་མ་གཏོགས། ལས་འགུལ་ཡང་དག་པའི་སྤེལ་ཆོག་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། འཕྲོད་བསྟེན་ལས་ཁུངས་ལ་འགྲོ་བྱས་ནས་དངོས་གནས་ཧ་ལས་དཔེར་ན་དཔལ་འབྱོར་ལས་ཁུངས་ལ་འགྲོ་བྱས་ནས། མདོ་སྟོད་ཀྱི་མི་མང་ག་ཚོད་ཡོད་ལག་པ་བཀྱག་ཤོག་ལབ་མཁན་དེ་དང་། ང་ཚོ་དངོས་གནས་ཅིག་མདོ་སྟོད་ཀྱི་མི་མང་གཅིག་པོ་མ་རེད། དངོས་གནས་ང་རང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་གི་བོད་རིགས་སྤུན་ཟླ་ཚང་མས་བརྗེད་ཐབས་མེད་པའི་སེམས་ལ་ན་ཟུག་ཆེན་པོ་ཅིག་བཟོས་པ་རེད་དྲན་གྱི་འདུག་ནམ་རྒྱུན་ང་རང་ཚོ་དཔེར་ན་སྤྱི་ཚོགས་ནང་ལ་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ལབ་ཡས་ཀྱི་ཚིག་སྐམ་པོ་དེ་ཡོད་རེད་བ། གལ་སྲིད་ང་རང་ཚོ་དཔེར་ན་མིང་དོན་མཐུན་པའི་སྒོ་ནས་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་ད་བོད་མི་ས་ཡ་དྲུག་གི་འདེམས་བསྐོ་བྱེད་ཕྱོགས་རེད་ཟེར་ན་གྲངས་ཀྱི་སྒོ་ནས་སྲིད་སྐྱོང་ལ་ཡང་འདེམས་བསྐོ་བྱེད་ཕྱོགས་ཀྱི་མི་གཅིག་གི་ཁ་ནས་དེ་འདྲ་ཐོན་པའི་སྐབས་སུ། སྲིད་སྐྱོང་ལབ་མཁན་དེ་མིག་མཐའ་ཡར་འདྲེན་བྱེད་ས་གི་མི་གཅིག་ཡིན་དུས། ཁོའི་ཁ་ནས་ཆོལ་ཁ་གི་བེད། དེ་ན་ནི་མདོ་སྟོད་ཀྱི་མི་མང་དེ་ཚོ་ལག་པ་བཀྱག་ཤོག་ག་ཚོད་ཡོད། འོ་དེ་གི་དང་པོ་ཁོ་རང་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་གོམ་པ་གཉིས་པ་དེ་དེ་རེད་ད། ཁོས་གི་བག་ཆགས་བཞག་ཕྱོགས་རེད་ད། ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཁོས་ཁྲིད་ཀྱི་ཡིན། ཁོ་རང་སྲིད་སྐྱོང་ཡར་ལངས་པའི་སྐབས་སུ། མི་མང་མང་པོ་ཅིག་ལ་མགོ་སྐོར་བཏང་བྱས་ནས། གོམ་པ་མདུན་སྤོས་ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཀྱི་ཡིན། ད་ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་སྒྲིལ་ཁྲིད་མཁན་དེ་དེ་འདྲ་ཡོད་རེད་བས། ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་ཏུ་ཁྲིད་མཁན་ལབ་མཁན་དེ་ཉེ་རིང་མེད་པའི་སྒོ་ནས་ཆོལ་ཁའི་གི་མིང་དེ་དཔེར་ན་ཁ་ནས་དཔེར་ན་རྩ་བ་ཉིད་ནས་གླེང་ཡག་ཏུ་ཕར་འཇོག་རོགས། མིང་ཙམ་གྱིས་དཔེར་ན་མ་འབོད་པ་བྱས་ནས། ཁ་ནས་གླེང་ན་ལག་པ་བརྐྱངས་ཤོག་ལབ་ཡ་དང་གཅིག་དེ་ཡང་དཔེར་ན་མི་མང་པོ་ཅིག་གི་མདུན་ནས། མདོ་སྟོད་ཀྱི་དཔེར་ན་དེའི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་དངོས་གནས་ཅིག་ཤ་ཚ་སེམས་ལ་ཁྱོན་ནས་མེད་པ་ཞབས་འདྲེན་ཞུས་ནས་དངོས་གནས་ཅིག་མིང་ཆད་བཟོ་ནས། དེ་འདྲའི་སྲིད་སྐྱོང་ཅིག་ཡར་སླེབས་ཡོད་རེད་ད། ཧ་ལས་ཀྱི་ངོ་ཚ་བོ་རེད། མདོ་སྟོད་ཀྱི་མི་མང་དཔེར་ན་ག་ཚོད་ཡོད་ལག་པ་བརྐྱངས་ཤོག་ལབ་པའི་སྐབས་སུ། མདོ་སྟོད་ཀྱི་མི་མང་དེ་ཚོ་གི་སེམས་ལ་ད་ཧ་ལས་ཀྱི་དཔེར་ན། དངོས་གནས་དངོས་གནས་ཅིག་མི་ཚེ་ནང་ལ་བརྗེད་ཐབས་མེད་པའི་དཔེར་ན་ན་ཟུག་ཆེན་པོ་ཅིག་བཟོས་པ་མ་ཟད། མདོ་སྨད་དང་དབུས་གཙང་གཉིས་ཀྱི་ཕྱོགས་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་མཁན་དེ། ཁ་ཞེ་གཉིས་མེད་དང་མིང་དོན་མཐུན་པའི་སྒོ་ནས་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་ཡིན་ན། ཁྱོད་རང་གི་སེམས་ལ་རོ། དབུས་གཙང་དང་མདོ་སྨད་གཉིས་ཀྱི་དཔེར་ན་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླའི་ཨ་ནི་སེམས་ལ་ཡང་ན་ཟུག་ཆེན་པོ་ཅིག་བཟོས་ཡོད་རེད་ངས་དྲན་གྱི་འདུག་རྩ་བ་ཉིད་ནས་བརྗེད་ཐབས་མེད་པའི་ན་ཟུག་ཅིག་རེད་དྲན་གྱི་འདུག་དེ། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ང་རང་ཚོ་ག་དུས་ཡིན་ན་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ག་དུས་ནས་བཤད་བསྡད་ཡ་ཅིག་དེ་འདྲ་རེད་བ། ད་དེ་ལ་ཀུན་ནས་ལག་ལེན་ཁྱོན་ནས་མ་བསྟར་བ་ཡིན་ན་དེ་ནི་ང་ཚོ་ཚིག་སྐམ་པོ་ཙམ་རེད་བ། འོས་ཁོས་གི་ད་དེ་འདྲ་ལབ་ཡོད་རེད་ད། དེ་ནས་ཁོ་རང་ད་སྲིད་སྐྱོང་སླེབས་ན་ག་རེ་འཇོན་ཡོད་རེད། ད་ལྟ་བར་དུ་ཁོས་ག་རེ་བྱས་སོང་། སློབ་གྲྭའི་སྤུ་གུ། དངོས་གནས་ཁོ་རང་ཅིག་ང་རང་ཚོ་དངོས་གནས་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ལ། དཔེར་ན་ཕྱིའི་རྒྱལ་ཁབ་ནས་བལྟས་པའི་སྐབས་སུ་དངོས་གནས་རྒྱལ་ཁབ་ཡོད་མ་རེད། རོ། རང་བཙན་ཡོད་མ་རེད། ཡིན་ན་ཡང་དཔེར་ན་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་མི་དེ་ཚོ་བལྟས་པའི་སྐབས་སུ། རྒྱ་གར་ནང་ཡོད་ཆོག་གི་དཔེར་ན་རྒྱ་གར་གྱི་དཔེར་ན། མི་མང་དེ་ཚོ་ཚང་མས་དཔེར་ན་ང་ཚོ་སློབ་ཕྲུག་དེ་ཚོ་ལ་ཕར་བལྟས་པའི་སྐབས་སུ། མི་དེ་ཚོ་ལ་དངོས་གནས་ལུང་པ་ཡོད་མ་རེད། དཔལ་འབྱོར་ཐོག་ནས་རྩ་བ་ཉིད་ནས་ཅིག་ག་ལ་དང་། ཤེས་བྱ་ཡོན་ཏན་གྱི་ཐོག་ནས། ཨ་ནི་རྗེས་ལུས་ཐེབས་མི་འདུག་ཨ་བསམ་སྟངས་འདྲ་བོ་ཅིག་དེ་འདྲའི་གི་སློབ་སྦྱོང་ཐོག་ནས་བྱས་རྗེས་བཞག་མཁན་གྱི་སློབ་ཕྲུག་དེ་ཚོ་ལ། སྲིད་སྐྱོང་གི་བྱ་དགའ་དེ་དཔེར་ན་ཅིག་སྤྲད་ཕྱོགས་དེ་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ནས་ལོག་པར་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་དེ། ཁོ་རང་གི་ད་ལྟ་དཔེར་ན་རེད། ད་ལྟ་ནི་ཤེས་རིག་གི་ཐོག་ནས་ཡར་རྒྱས་ཁུལ་དེ་བཏང་རེད་ད། ང་རང་ཚོ་དཔེར་ན། བཙན་བྱོལ་བོད་རིགས་སྤུན་ཟླ། ང་རང་ཚོ་བོད་མི་རིགས་ཀྱི་སོན་རྩ། སློབ་གྲྭའི་ན་གཞོན་བུ་མོ་དེ་ཚོ། ཧ་ལས་ཀྱི་དཔེར་ན་ཡིག་རྒྱུགས་ཡར་རྒྱས་ཡག་པོ་བཏང་བྱས་ནས། གྲུབ་འབྲས་དཔེར་ན་ཅིག་འབུར་དུ་ཐོན་པ་ཅིག་ཡོད་པའི་སྐབས་སུ་ད་དེ་ལ་ཅིག་བསྟོད་པ་བྱེད་ཡ་དང་བསྔགས་པ་བྱེད་ཡ་དང་། བསྟོད་བཀུར་བྱེད་ཡ་དང་ཕར་ཞོག་ངས་གོ་མ་སོང་ད་སྤེན་པ་ཚེ་རིང་ཁ་ནས། དངོས་གནས་གོ་མ་སོང་། གོ་མ་སོང་། ངས་རྩ་བ་ཉིད་ནས་ཁྱེད་རྣམ་པས་གསན་ཡོད་ན་མ་གཏོགས། དངོས་གནས་ཁོ་རང་མི་འདུག་དངོས་གནས་ཁོ་རང་ཅིག་ང་རང་ཚོ་བཙན་བྱོལ་དཔེར་ན་བོད་རིགས་སྤུན་ཟླ་གི་སྲིད་སྐྱོང་ཡིན་ན་ང་རང་ཚོ་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ལ་དགོས་རེད་དང་དགོས་མ་རེད། ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་བཙན་བྱོལ་བོད་མི་རིགས་ཀྱི་ངོས་ནས་མིང་དེ་ལ་ཡར་རྒྱས་འགྲོ་དགོས་ཡ་གཅིག་དང་། དངོས་གནས་ཧ་ལས་དགོས་ཡ་གི་དཔེར་ན། འབུར་དུ་ཐོན་དགོས་ཡ་གི་དཔེར་ན་ཕྱག་ལས་གནང་བའི་སྐབས་སུ་དེ་ལ་བསྟོད་པ་དང་བཀུར་བ་དང་བསྔགས་པ་བྱེད་དགོས་རེད་དམ་མ་རེད། སྤེན་པ་ཚེ་རིང་ཁ་ནས་ངས་བསྟོད་བཀུར་བསྔགས་གསུམ་བྱས་པ་དེ་ངས་རྩ་བ་ཉིད་ནས་གོ་མ་བྱུང་། ད་དུང་ཡང་ཁོ་སྲིད་སྐྱོང་གི་ལས་བྱེད་གང་ཡིན་པ་དེ། ད་རྗེས་མ་ཅིག་གྲོས་ཚོགས་ཚོགས་ཐུབ་པའི་དབང་དུ་བྱས་མ་ནི་ཁོས་དེ་བརྗེ་པོ་རྒྱག་དགོས་ས་རེད་མདོག་མདོག་ག་རེ་བྱས་ནས་བརྗེ་པོ་རྒྱག་དགོས་རེད། བརྗེ་པོ་རྒྱག་དགོས་ཡའི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། སྲིད་སྐྱོང་གི་མིང་ཐོག་བཞག་ན་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ལས་འགུལ་སྤེལ་ཏེ་ཆ་ཚང་ཁོ་རང་དགོངས་པ་ཞུས་ཚར་བའི་རྗེས་སུ། ང་རང་ཚོ་དཔེར་ན་ཆབ་སྲིད་ཀྱི་ཐོག་ནས་དཔེར་ན་འགན་ཆ་ཚང་དེ་སྲིད་སྐྱོང་ལ་སྐྱབས་མགོན་རིན་པོ་ཆེ་གིས་ཕུལ་ཡོད་རེད། ཨེ་ནི་སྲིད་སྐྱོང་གི་མིང་ཐོག་ལ་དཔེར་ན་མུ་མཐུད་ནས་བཞག་ན་མ་འགྲིག་པ་ག་རེ་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ལ་དཔེར་ན་དགའ་གི་མེད་པ་བྱས། སྲིད་སྐྱོང་བློ་བཟང་སེང་གེ་ལ་ཁོ་རང་གིས་དཔེར་ན་ཅིག་ཕྲག་དོག་བྱེད་དགོས་ཡ་དང་། འགྲན་སེམས་བྱེད་དགོས་ཡོད་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་མི་ལོ་10་ཡི་རིང་ང་རང་ཚོ་བཙན་བྱོལ་བོད་གཞུང་དང་ཡར་རྒྱས་ག་ཚོད་བཏང་ཤག་ཨོ་དེ་ནང་བཞིན་དཔེར་ན་ལས་འགུལ་སྤེལ་ཡག་གི་ད་འཆར་གཞི་སྒྲིག་དགོས་རེད། སེམས་ནང་ལ་དཔེར་ན་ང་རྒྱལ་དང་ཁོང་ཁྲོ་དང་འགྲན་སེམས་གཅིག་པུ་ཡོད་ན་འགྲིག་གི་ཡོད་མ་རེད། ལག་ལེན་བསྟར་དགོས་རེད། ཁྱོད་ཡང་སྲིད་སྐྱོང་གི་འོས་མི་བཞེངས་པའི་སྐབས་སུ་ཞེ་པོ་ཅིག་འཇོན་གི་ཡོད། ངས་གཅིག་བྱེད་དགོས། གཉིས་བྱེད་དགོས། གསུམ་བྱེད་དགོས། བཞི་བྱེད་དགོས་ཡིན་ན་ཁས་ལེན་དམ་བཅའ་དགོས་ན་བརྒྱ་ཐམ་པ་བྱས་ན། ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་ད་ལྟ་དཔེར་ན་ཁས་ལེན་དམ་བཅའ་གཅིག་ཡང་འགྲུབ་མེད་པ། དེའི་སྐབས་སུ་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་མང་པོ་ཅིག་ཁྱོད་རང་གི་ཚིག་སྙན་པོ་དེ་ལ་མགོ་འཁོར་བྱས་ནས་ཁྱོད་ལ་འོས་ཤོག་བླུགས་པ་རེད། ད་ཁྱོད་རང་ངོ་ཚ་ཁྲེལ་ཡོད་ཡོད་ན། ངོ་ཚ་བཀའ་དྲིན་ཤེས་དགོས་ཡོད་ན། ད་ལས་འགུལ་སྤེལ་དགོས་རེད་ད། མགོ་སྐོར་རྐྱང་བཏང་བསྡད་རྒྱུ་ཡོད་མ་རེད། ཕེ་སི་བུག་ནས་ཡར་མར་འགྲོ་ཅིག་པར་ཊི་བཏང་ས་དང་དབྱར་སྐྱིད་བཏང་ས། དབྱར་སྐྱིད་རང་བཏང་ཡོང་། སྲིད་སྐྱོང་བློ་བཟང་སེང་གེས་མི་ལོ་10་ཡི་རིང་བསྡུ་སྒྲུབ་བྱེད་རྒྱུ་དེ་ཚོ་ཁྱོད་ཚོ་པར་ཊི་བཏང་ནས་ཏག་ཏག་བཟོས་ཤོག་དང་པོ་སོ་སོའི་ངོས་ནས་པེ་ཤག་བསྡུ་སྒྲུབ་བྱེད། དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་། དེ་ནས་དངོས་གནས་སྤྲོ་སྐྱིད་བཏང་ན་འགྲིག་གི་ཡོད་རེད། ཁ་སང་སྲིད་སྐྱོང་བློ་བཟང་སེང་གེ་ཞལ་ནས་གསུངས་སོང་ཨ། ང་ཚོ་ནད་ཡམས་འདི་དཔེར་ན་ཅིག་རྒྱ་ནག་ནས་དཔེར་ན་ནད་ཡམས་འདི་ཁྱབ་བྱས་ནས། ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་གི་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཉིན་མཚན་མེད་པར་སྐུ་ངལ་བསྐྱོན་བྱས་ནས་ཧ་ལས་ཀྱི་དཔེར་ན་སྐུ་ངལ་འཛེམ་མེད་བསྐྱོན་སོང་། ད་དེ་ཚོ་ལ་དངོས་གནས་ཅིག་ང་ཚོ་གི་པར་ཊི་ཡོད། རོ། དེ་ཚོ་ལ་པར་ཊི་བཏང་ཡག་གི་ཆེད་དུ་ད་ང་ཚོ་ད་ལྟ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེའི་ནང་ནས་ང་རང་ཚོ་ཚོགས་པ་ཁག་མང་པོ་ཅིག་གིས་ཡ། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ཁོང་གིས་བཀའ་ཤག་དེ་ཚོ་ལ་ཚང་མ་ལ་དཔེར་ན་ཐུགས་རྗེ་ལེགས་འབུལ་ཐོག་ནས་དངུལ་ཕུལ་ཡོད་རེད། ད་ལྟའི་པེ་ཤག་དེ་ང་ཚོ་དཔེར་ན་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླའི་དོན་དག་ལ་ཉིན་མཚན་མེད་པ། ན་ཚ་དེ་འདྲའི་དཔེར་ན་ཧ་ལས་དཔེར་ན་རྒྱ་ཆེན་པོ་ཅིག་ཁྱབ་བཞིན་པའི་སྐབས་སུ། དཀའ་ངལ་ལས་དཔེར་ན་ཁྱོན་ནས་ཁོ་རང་འཛེམ་པ་མེད་པ། གདོང་ལེན་བྱེད་མཁན་དེ་ཚོའི་ཆེད་དུ་པར་ཊི་བཏང་ཡིན་ཟེར་ལབ་སོང་མ་གཏོགས། ཁྱོད་རང་ཚོ་དཔེར་ན་ཡར་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཕྱི་རྒྱལ་ལག་འབྲེལ་བྱེད་མཁན་དེ་ཚོའི་ཆེད་དུ་པར་ཊི་བཏང་ཡག་ཆེད་དུ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ཞལ་ནས་དེ་འདྲ་གསུངས་མ་སོང་། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་པེ་ཤག་ག་ཚོད་མང་པོ་ག་ཚོད་ཡོད་པ་ན། དཔལ་འབྱོར་གྱི་ཐོག་ནས་སྤེན་པ་ཚེ་རིང་ཁྱོད་རང་ལ་པེ་ཤག་ཕིང་གཅིག་དཔེར་ན་བེད་སྤྱོད་བཏང་ཡག་གི་ཐོབ་ཐང་ཡོད་རྒྱུ་མ་རེད་དྲན་གྱི་འདུག་ངས། ཁྱོད་རང་གི་པེ་ཤག་དཔེར་ན་དང་པོ་བེད་སྤྱོད་བཏང་ཡག་ལ་དང་པོ་ཁྱོད་རང་གི་ཐོག་ནས་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་དགོས་རེད། དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཡག་ད་ལྟ་ཕར་ཞོག་ད་ལྟ་ཁྱོད་རང་གི་བཀའ་ཤག་མིང་དོན་མཐུན་པའི་བཀའ་ཤག་ཅིག་ཡང་འཛུགས་སྐྲུན་བྱེད་ཐུབ་མེད་ཨ། མ་འོངས་པ་ཡིན་ན། མི་མང་ལ་མར་ཅིག་དཔེར་ན་གཏམ་བཤད་བྱེད་པའི་སྐབས་སུ། ཚིག་སྔ་ཕྱི་མ་འགལ་བའི་སྒོ་ནས་གཏམ་བཤད་བྱེད་དགོས་རེད་མ་གཏོགས། ངས་ག་དུས་ཡིན་ན་ཁྱོད་རང་དཔེར་ན་སྐད་ཆ་བཤད་སྟངས་དེ་ལ་ཉན་འཇོག་བྱས་ནས་བསྡད་ཀྱི་ཡོད་ད། ངས་ཁ་སང་སྔོན་མ་ནས་ཞུས་ཟིན་པ་ཡིན། ཁྱོད་རང་ལ་ངས་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མེད། ཡིན་ན་ཁྱོད་རང་གིས་བཤད་ཚད་ཁམ་པ་ཚིག་དེ་ལ་ངས་རྩ་བ་ཉིད་ནས་ཁོ་རང་དཔེར་ན་སྐྱོན་འཛུགས་མ་བྱས་ནས་འགྲིག་གི་མི་འདུག་ང་ག་ལ་དུ་ཁྱོད་རང་ལ་དཔེར་ན་ཅིག་ཞར་བ་དང་ལོང་བའི་ཡུལ་དུ་ལོང་བའི་ཚུལ་དུ་དཔེར་ན་རྒྱབ་སྐྱོར་བྱེད་མཁན་གྱི་མི་རྩ་བ་ཉིད་ནས་མེད། མིག་བཙུམ་ལ་འོས་ཤོག་བླུག་མཁན་རྩ་བ་ཉིད་ནས་མེད། རེད་བ། དེ་འདྲ་སོང་ཙང་། བསྟན་པ་མགོ་ནས་བཤིག་མཁན་ཁྱོད་རང་རེད། ཁྱོད་རང་གི་དངོས་གནས་ཁོ་རང་ཅིག་འགྲོ་ལུགས་འགྲོ་སྟངས་དངོས་གནས། དམ་འབུལ་ཚད་ལྡན་གྱི་ཞལ་བྱས་ནས་ཁྱོད་སྲིད་སྐྱོང་ཆགས་ཡོད་པ་ན། ང་ཚོ་གི་རྩ་བ་ཉིད་ནས་ཁོ་རང་ཁྱོད་རང་གི་ལས་འགུལ་དེ། ཁྱོད་རང་གིས་ཇི་ལྟར་དམ་བཅས་པ་ནང་བཞིན་དེ་ནང་བཞིན་ཁྱོད་རང་གི་ཁས་ལེན་དམ་བཅའ་དེ་སྒྲུབ་ཀྱི་ཡོད་པ་ཡིན་ན། ང་ཚོ་ཁྱོད་རང་ལ་དངོས་གནས་ཁྱོད་རང་གུས་ཞབས་བྱེད་ཡ་རེད་མ་གཏོགས་ཁྱོད་ལ་སྐྱོན་བརྗོད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ང་ཚོ། རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཀྱི་མ་རེད། ཁྱོད་རང་སྔ་ཕྱི་བར་གསུམ་དུ་ཁྱོད་རང་གི་དངོས་གནས་ཅིག་བྱ་བ་དང་སྤྱོད་པ་ལ་ལྟ་ལོག་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཁྱོད་རང་གི་བྱ་བ་དང་སྤྱོད་པ་དེ་ཚོ་ཐོག་ནས་འགྱུར་བ་བཏང་བྱས་ནས། ད་ང་མི་དཀྱུས་མ་མིན། ང་སྲིད་སྐྱོང་ཡིན། བོད་མི་ས་ཡ་དྲུག་དེ་ང་ལ་མིག་ལྟ་ཡང་འདྲེན་བྱེད་ཀྱི་ཡོད་རེད། ངས་ཁྱོད་ལ་དངོས་གནས་ལས་འགུལ་ཡག་པོ་ཅིག་སྤེལ་ན་མ་གཏོགས་འགྲིག་གི་མ་རེད་བསམ་བསམ་འདྲ་བོ་བྱས་ནས། སྔོན་མ་ཁྱོད་རང་ད་ལྟ་བར་དུ་ཁྱོད་རང་གི་སྤྱི་ཚོགས་ནང་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་རྒྱུ་དེ་ཚོ་ཚང་མ་ལ་འགྱོད་སེམས་འདྲ་བོ་ཅིག་སྐྱེས་བྱས་ནས་ཁྱོད་རང་གི་ལས་འགུལ་སྤེལ་ཕྱོགས་ལ་ཡར་རྒྱས་བཏང་པ་ཡིན་ན། རེད་བ། ང་ཚོ་ཁྱོད་ནས་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། སྐྱོན་འཛུགས་བྱེད་ཡ་དེ་ངས་རྩ་བ་ཉིད་ནས་ཁོ་རང་པ་མཚམས་འཇོག་བྱེད་ཀྱི་རེད། ཁྱོད་རང་གིས་མུ་མཐུད་ནས་ལས་འགུལ་སྤེལ་བ་ཡིན་ན། ཨོ་དེ་འགྱུར་བ་འགྲོ་མཁན་དེ་ཁྱོད་རྩ་བ་ཉིད་ནས་རེད་མི་འདུག་ཨ། ཁྱོད་རང་གིས་སྔ་ཕྱི་བར་གསུམ་དུ་ཁྱོད་རང་གི་སྤྱི་ཚོགས་ནང་ལ་ལས་འགུལ་ག་རེ་སྤེལ་བ་ཡིན་ན། རེད་བ། བརྡབ་བརྡབ་སིག་སིག་དཀྲུག་དཀྲུག་ག་རེ་བཏང་པ་ཡིན་ན། དེ་ཁྱོད་རང་གིས་མུ་མཐུད་ནས་སྲིད་སྐྱོང་སླེབས་པའི་སྐབས་སུ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ་ཁོ་རང་གི་འཆར་གཞི་རེད་འདུག་ཨ། དེ་འཆར་གཞི་ཡིན་པ་དེ་གསལ་བོ་ཞུ་བྱས། ཁྱོད་རང་སྲིད་སྐྱོང་གི་རེད་བ། ཁྱོད་སྲིད་སྐྱོང་དཔེར་ན་བདམས་ཐོན་བྱུང་པ་རེད་ཟེར་ལབ། འོས་གཞི་ལྷན་ཁང་གི་འགན་འཛིན་མཆོག་ནས་ཁྱབ་བསྒྲགས་བྱས་ཟེར་བའི་རྗེས་སུ་ཁྱོད་རང་གི་དམ་འབུལ་བཞེས་སྟངས་དེ་ལ་བརྟེན་ནས་ང་ཚོ་གསལ་བོ་ཞེ་པོ་ཅིག་ཧ་གོ་སོང་། ཁྱོད་ཡང་སྲིད་སྐྱོང་ཡང་སླེབས་པའི་སྐབས་སྲིད་སྐྱོང་ཡང་དཔེར་ན་བཞེངས་དགོས་པའི་རྒྱུ་མཚན་དེ། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཁྱོད་ཀྱིས་དཔེར་ན་ཞེན་ཁོག་དང་། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཁྱོད་ཚོ་ཤ་ཚ་སེམས་ན་ཡོད་པ་དང་། ང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་དཔེར་ན་ཆོས་སྲིད་ཀྱི་ལས་འགུལ་གང་ཡིན་པ་དེ། རོ། མི་ཉམས་གོང་འཕེལ་བཏང་ཡ། དཔེར་ན་ཉམས་པ་སླར་གསོ་བྱེད་ཡ་གི་སེམས་ཤུགས་དེ་འཁྱེར་བྱས་ནས་ ཁྱོད་དཔེར་ན་སྲིད་སྐྱོང་ལངས་མེད་པ་དེ་ངས་གསལ་པོ་ཞུ་གི་བྱས། ཁྱོད་རང་གི་ཁྲིམས་ཞིབ་པ་རྫུན་མ་རོ་ཆེ་དེའི་མདུན་ནས་དམ་འབུལ་བྱས་པའི་སྐབས་སུ་གསལ་པོ་ཞུ་གི་བྱས་ཧ་གོ་ཚར་སོང་། ང་རང་གི་ངོས་ནས་ཆ་བཞག་པ་ན་ཁྱོད་ལ་དངོས་གནས་ཁོ་རང་ཅིག་སྲིད་སྐྱོང་གི་གདོང་རྩ་བ་ཉིད་ནས་མེད། སྲིད་སྐྱོང་གི་སྒོ་ནས་མཐོང་བཞག་གི་མེད། སྲིད་སྐྱོང་ལངས་མཁན་དེ་ལ་དངོས་གནས་ཉམས་མྱོང་དགོས་རེད། ཤེས་བྱ་ཡོན་ཏན་དགོས་རེད། ནང་གི་བྱ་བ་དང་སྤྱོད་པ་དགོས་རེད། ཁྱོད་རང་གིས་ད་ལྟ་བར་དུ་ཁྱོད་རང་གི་སྐད་ཆ་བཤད་ཕྱོགས་དེ་ཚོ་བི་ཌིའོ་དེ་ཚོ་ཚང་མ། སྐྱབས་མགོན་རིན་པོ་ཆེ་སྤྱན་རོ། སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས་པ་ཡིན་ན། ཇོ་བོ་རིན་པོ་ལ་སོགས་ཞབས་འདྲེན་ཞུ་ཡ་རེད། ག་ཚད་ག་ཚད་ཁྱོད་ཀྱིས་ད་འདི་ལབ་ཡ་རེད། དེ་འདྲ་སོང་ཙང་། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་བྱུང་ནས་དངོས་གནས་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་རེད། སྤེན་པ་ཚེ་རིང་ལ་སྲིད་སྐྱོང་གཅིག་ཡར་བཞེངས་པའི་སྐབས་སུ། ཁྱོད་རང་ཚོ་གི་རེ་བ་ཆེ་རེད། འོས་ཤོག་བླུགས་ཁྱོད་རང་ཚོ་འདོད་པ་རེད། དེ་ང་རང་ཚོ་དངོས་གནས་ཁོ་རང་གཅིག་རོ། དམངས་གཙོ་གི་དཔེར་ན་ཐོབ་ཐང་རེད། སྐྱབས་མགོན་རིན་པོ་ཆེས་མང་གཙོ་གསོལ་རས་གནང་ཡོད་རེད། ད་མང་གཙོ་གསོལ་རས་གནང་ནས་ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པའི་སྐབས་སུ། རོ་བ། ཁྱོད་ཚོ་དམིགས་ཡུལ། ཁྱོད་རང་ཚོ་གི་འདུན་པ། རོ་བ། ཁྱོད་རང་ཚོ་གི་བསམ་པའི་དོན་ག་རེ་རེད། སྤེན་པ་ཚེ་རིང་ཡར་དཔེར་ན་སྲིད་སྐྱོང་སླེབས་བྱས་ནས་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླའི་དོན་དག་ལ་དཔེར་ན་ཕྱག་ལས་དཔེར་ན་ཡང་དག་པ། རོ་བ། ལས་འགུལ་ཡག་པོ་ཅིག་སྤེལ་བྱས་ནས། ཁོ་རང་དཔེར་ན། སྲིད་སྐྱོང་གི་འོས་མི་བཞེངས་པའི་སྐབས་སུ་དམ་བཅས་པ་ནང་བཞིན་གྱི་གོམ་པ་མདུན་སྤོས་བྱེད་ཡ་དང་། ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཡ། རོ་བ། དེ་འདྲ་ཅིག་གི་དཔེར་ན་བྱེད་ཀྱི་རེད་བསམ་སྟངས་འདྲ་བོ་བྱས་ནས། རོ་བ། འདུན་པ་བཞག་བྱས་ནས། སྤེན་པ་ཚེ་རིང་ལ་འོས་ཤོག་བླུག་རྒྱུ་རེད་དྲན་འདུག་རོ་བ། ད་གལ་སྲིད་དེ་འདྲ་འདུན་པ་བཞག་ནས། དེ་འདྲའི་རེ་བ་བྱས་ནས། འོས་ཤོག་བླུགས་པའི་སྐབས་སུ། ཁྱོད་རང་ཚོ་གི་འོས་ཤོག་ལབ་མཁན་དེ། འོས་ཤོག་གི་རིན། འོས་ཤོག་གི་མཐོང་། རོ། དེ་ང་རང་ཚོ་དངོས་གནས་ཁོ་རང་དམངས་གཙོ་རྒྱལ་ཁབ་རང་བཙན་ཡོད་ཕྱོགས་ཀྱི་མི་གཅིག་གི་འོས་ཤོག་གཅིག་གི་མཐོང་བྱོས་ར། དེ་ཧ་ལས་ཀྱི་མཐོང་ཆེན་པོ་རེད་ད། ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ཟེར་མིང་གཅིག་པོ་ཁྱོད་རང་ཚོ་ལག་པས་ཀྱི་སྨྱུ་གུ་ནག་པོ་གཅིག་གི་མར་བྱས་ནས་ཤོག་གུ་ཐོག་ལ་སྤར་བ་དེ་ཙམ་མ་རེད་ད། དེ་འདྲ་དཔེར་ན་འོས་ཤོག་བླུག་སྟངས་དཔེར་ན་ལམ་ཁ་ནོར་འཁྲུལ་འགྲོ་བ་གཅིག་གིས་ང་རང་ཚོ་བཙན་བྱོལ་བོད་གཞུང་ཁོ་རང་ཆ་ཚང་ལ་ཧ་ལས་ཀྱི་གྱོང་གུད་ཆེན་པོ་ཞིག་སྤྲད་ཡོད་རེད། དེ་ཕྱོགས་ལ་ཐུགས་བསམ་ཡག་པོ་བཞེས་དགོས་རེད། ད་མ་བྱས་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་གིས་ལས་འགུལ་ཁྱོན་ནས་མ་སྤེལ་སྐབས་སུ་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་བྱེད་ཀྱི་ཡོད་པ་ན་ཁྱོད་ཚོ་ཁག་ཡོད་མ་རེད། ང་ཚོ་གི་སྲིད་སྐྱོང་འདེམས་བསྐོ་བྱེད་ཆོག་རེད། ང་ཚོ་གི་རེ་བ་བྱེད་པ་ནང་བཞིན། བོད་རིགས་སྤུན་ཟླ་དོན་དག་ལ་ཕྱག་ལས་ཡག་པོ་དེ་འདྲ་གནང་གི་འདུག་ད་དུང་ཡང་ཁྱོད་ཚོ་གི་ཞུ་སྐུལ་ཅིག་བྱེད་ཀྱི་འདུག་ལབ་འདུག་རོ། རོ། དེ་འདྲ་སོང་ཙང་། དེ་ནས་ཁྱོད་རང་ཚོ་དཔེར་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་དཔེར་ན་ཟེར་མཁན་དེ་གི་རོ། མིང་དོན་མཐུན་པའི་དཔེར་ན་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་དེ་ཁས་ལེན་བྱེད་མཁན་ཡིན་ནམ་མེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་དེ་རོ། རིས་སུ་མ་ཆད་པ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་ལ་དཔེར་ན་རོ། མིང་ཙམ་མ་ཡིན་པ་མིང་དོན་མཐུན་པའི་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་དགོས་མཁན་ཅིག་ཡིན་ན་ཁྱོད་རང་ཚོ་འདེམས་བསྐོ་བྱས་པའི་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་ནས་རོ། དཔལ་འབྱོར་ལས་ཁུངས་ནང་དུ་འགྲོ་བྱས་ནས་མདོ་སྟོད་ཀྱི་མི་མང་ག་ཚད་ལག་པ་བརྐྱངས་ཤོག་ལབ་པའི་སྐབས་སུ་ངས་ཀྱིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཕྱོགས་ནས་སྐྱོན་བརྗོད་བྱེད་མཁན་ཅི་ཡང་མཐོང་མ་སོང་ད། ཡང་ན་ང་ཚོ་མདོ་སྟོད་ཀྱི་མི་མང་དེ་ཚོ་ལ་ཅིག་ཡར་ལས་འགུལ་སྤེལ་མཁན་དེ་ཚོ་གིས་གཞི་མེད་སྐྱོན་འཛུགས་བྱས་ནས་དམའ་འབེབས་བྱས་ནས། དཔེར་ན་རོ། ངོ་ཚ་བབས་བསྡད་པའི་སྐབས་སུ། དེ་ང་ཚོ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་ནང་དུ་འགྲོ་གི་མེད་པ་ཡིན་ན་ཁག་ཁག་རེད། རེད་བ། དེ་གལ་སྲིད་དཔེར་ན་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་དགོས་ལབ་དུས་དེའི་ནང་དུ་ཆོལ་ཁ་གསུམ་གྱི་ནང་དུ་མདོ་སྟོད་ཀྱི་མི་མང་དེ་ཡོད་དུས། མདོ་སྟོད་ཀྱི་མི་མང་ལག་པ་བརྐྱངས་ཤོག་ལབ་ཡ་དེ་ལ། དབུས་གཙང་དང་མདོ་སྨད་ཕྱོགས་ནས། དེའི་ནང་ནས་ད་ཅིག་སྐྱོན་བརྗོད་བྱེད་མཁན་ངས་དམིགས་བསལ་མཐོང་མ་སོང་། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ། ཁྱེད་མཉམ་པོ་ཐུགས་བསམ་ཡག་པོ་བཞེས་རོགས་བྱེད། ཁྱོད་ཚོས་ཀྱི་ཁ་ཚོན་ངོ་མ་སྤེན་པ་ཚེ་རིང་གི་ལབ་ཕྱོགས་ཚིག་དེ། ང་ཚོ་གི་བརྗེད་ཚར་རེད་དྲན་གྱི་འདུག་ང་ཚོ་ཤི་སོང་ན་བརྗེད་ཀྱི་མ་རེད། དེ་ཚིག་དེ་རྩ་བ་ཉིད་ནས་ཁོ་རང་བརྗེད་ཀྱི་མ་རེད། འོ་དེ་གི་དཔེར་ན་ཚིག་དེ་གི་སྤེན་པ་ཚེ་རིང་ཁོ་རང་། ད་ལྟ་ང་ཚོ་གི་དམངས་གཙོ་ཀ་བ་གསུམ་ནས་ཡང་འཛུགས་སྐྲུན་བྱས་ཚར་རྗེས་སུ། སྤྱི་འཐུས་གྲོས་ཚོགས་ནང་ལ་དེ་སྐད་ཆ་དེ་གླེང་དགོས་ཡ་ཅིག་རེད་མ་གཏོགས། དེ་སྐད་ཆ་དེ་ད་ག་མ་ག་ང་ཚོ་གི་བརྗེད་ཐུབ་ཡ་གི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཇོ་བོ་རིན་པོ་བརྗེད་ཐུབ་ཡ་མ་རེད། རྩ་བ་ཉིད་ནས་ཁོ་རང་བརྗེད་ཐུབ་ཡ་མ་རེད་ད། ཆོལ་ཁ་གསུམ་ཆ་གཏོར་བཤིག་བཏང་ཡ་གི་ལས་འགུལ་སྤེལ་བའི་སྐབས་སུ། དེ་གལ་སྲིད་སྤྱི་འཐུས་གྲོས་ཚོགས་ནང་ལ་གལ་སྲིད་ང་ཚོ་གི་གྲོས་ཆོད་བྱེད་དགོས་ཀྱི་མེད་པ་ཡིན་ན། དེ་ནས་སྤྱི་འཐུས་གྲོས་ཚོགས་ཚོགས་བྱས་ནས་དེའི་ནང་ལ་ང་ཚོ་གི་དགོས་པ་རྒྱུ་མཚན་ཡོད་ཆོག་གི་དམིགས་བསལ་གྱི་དཔེར་ན་ད་དོན་ཚན་རྩ་བ་ཉིད་ནས་ངས་ཡོད་མ་རེད་དྲན་གྱི་འདུག་ང་རང་ཚོ་གི་ད་ལྟ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ཆབ་སྲིད་དེ་དངོས་གནས་བྱས་པ་ཡིན་ན་ལོ་ཆོས་སྲིད་ཟུང་འབྲེལ་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཆོས་སྲིད་ཟུང་འབྲེལ་ཐོག་ནས་འགྲོ་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས་ང་རང་ཚོ་གི་ཆོས་ལུགས་ཀྱི་སྤྱི་འཐུས་ཡང་འདེམས་བསྐོ་བྱེད་ཀྱི་ཡོད་རེད། ཁྱོད་ཚོ་གི་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མེད། དེ་ཚོ་བསྟན་པ་བཤིག་མཁན་རེད་ཤག་དེ་ཚོ་བསྟན་པའི་དགྲ་བོ་རེད་ཤག་ལབ་དགོས་རེད། དེ་ཚོ་བསྟན་པའི་དགྲ་བོ་དེ་ཚོ་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་ནང་ལ་རོ། ཆོས་ལུགས་ཀྱི་སྤྱི་འཐུས་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་གསུངས་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གི་ནང་བསྟན་བཤིག་གི་དགྲ་བོ་དེ་ཚོ་ཨེ་ནི་ཆོས་ལུགས་ལ་བཞེངས་ཡག་གི་དཔེར་ན་ཅིག་སྤྱི་འཐུས་བཞེངས་ཡག་གི་དཔེར་ན་དེ་ནས་སྐུ་དབང་གནང་ཡོད་རེད། དབང་ཆ་གནང་ཡོད་རེད། ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེའི་ཞལ་ནས་གསུང་གི་འདུག་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལས་འགུལ་གང་ཡིན་པ་དེ། ལོ། རྒྱལ་ཁབ་གཞན་དང་རང་བཙན་ཡོད་མཁན་གྱི་དཔེར་ན་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་གི་མ་རེད་ད། ང་རང་ཚོ་དཔེར་ན་བལྟས་པའི་སྐབས་སུ་ཆབ་སྲིད་ཀྱི་ལས་འགུལ་ལབ་གི་མ་གཏོགས་ང་ཚོ་བོད་མི་རིགས་ཀྱི་རྩ་དོན་རེད་ད། བོད་མི་རིགས་ཀྱི་རྩ་དོན་ལབ་མཁན་དེ་ང་ཚོ་ཆོལ་ཁའི་གི་སྤྱི་འཐུས་དེ་ཚོ་ལ་བོད་མི་རིགས་ཀྱི་རྩ་དོན་ལ་རོ། ཁོང་རྣམ་པ་ལ་དཔེར་ན་ཐེ་ཇུས་ཡོད་རེད་དེ་ཡོད་མ་རེད། ཐེ་ཇུས་ཡོད་པ་ཡིན་ན། ཨེ་ནི་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ལབ་དགོས་པའི་རྒྱུ་མཚན་ག་རེ། ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ག་རེ་དཔེར་ན་ད་ལྟ་བར་དུ་ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་དཔེར་ན་ད་ལྟ་དམངས་གཙོ་ཀ་བ་གསུམ་དེ་ཐལ་བ་རྡུལ་ཕྲན་བཞིན་དུ་བརླག་བཅུག་མཁན་དེ། ཆོས་ལུགས་ཀྱི་སྤྱི་འཐུས་རེད་པས། ཁྱོད་ཚོ་གིས་བཙན་བྱོལ་བོད་གཞུང་ལ་ཞེ་པོ་ཅིག་ཤ་ཞེན་ཡོད་པའི་གི་རྣམ་པ་འདྲ་བོ་ཅིག་བསྟན་བྱས་ནས། དོན་དག་ལ་ཁྱོད་ཚོ་གིས་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་ལ་གཞི་མེད་སྐྱོན་འཛུགས་བྱེད་ཡ་དང་དམའ་འབེབས་བྱེད་ཡ་གི་ཁྱོད་ཚོ་གིས་དཔེར་ན་བཙན་བྱོལ་བོད་གཞུང་གི་མིང་དེ་བེད་སྤྱོད་དང་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་གི་བ་སོ་ལྐུགས་པ་དེ་ཚོ་གིས་ན་ཧ་གོ་གི་མ་རེད་མ་གཏོགས་ང་ཚོ་གིས་ཧ་གོ་གི་རེད་ད། ཇོ་རིན་པོ་ཧ་གོ་གི་རེད། རྒྱ་གར་གྱི་སྐད་ནང་ལ་ཡོད་ལེ། समझने वालों को इशारे से काफी है ལབ་རེད། དངོས་གནས་ཁོ་རང་གོ་བ་དཔེར་ན་རྟོགས་ཤེས་མཁན་གོ་རྟོགས་ལེན་ཤེས་མཁན་ཁྱོད་རང་དེ་ལ་བརྡ་ཙམ་གྱིས་མ་གཏོགས་བསྟན་དགོས་ཀྱི་མ་རེད། བརྡ་བསྟན་པ་ཙམ་གྱིས་ཁོས་གི་ག་རེ་བཤད་ཡས་ཀྱི་འདོད་པ་འདུག་ཚང་མ་ཕར་ཕྱོགས་དེ་གིས་ཧ་གོ་ཚར་བ་རེད། ཁྱོད་ཚོ་གིས་བཙན་བྱོལ་བོད་གཞུང་། བཙན་བྱོལ་བོད་གཞུང་གི་རྩ་དོན་ལ་ཞེ་པོ་ཅིག་ཤ་ཚ་སེམས་ལ་ཡོད་པ་ཞེན་ཁོག་ཡོད་པ་བྱས་ནས་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཀྱི་མི་འདུག་དེ་མ་དགོས་ང་རང་ཚོ་དཔེར་ན་ཅིག་འཕགས་པའི་དགེ་འདུན་དེ་ཚོ་ཚང་མ་ལ་ཚིག་ངན་གཏོང་ནས། རྒྱ་མི་གི་དར་ཆ་དམར་པོ་དེ་འདྲ་འཕྱར་ནས། ཇོ་རིན་པོ་དེ་འདྲ་བྱེད་མཁན་ཁྱོད་རང་ཚོ། ཚང་མ་ལ་འུ་ད་དེ་འདྲ་བྱེད་མཁན་དེ་ཚོ་ཚང་མ། ཁྱོད་རང་ཚོ་དཔེར་ན་ནང་པ་སངས་རྒྱས་ཡིན་ལབ་མཁན་དེ་ངོ་ཚ་དགོས་རེད་ད། ནང་པ་སངས་རྒྱས་ལབ་མཁན་དེ་ཁྱོད་ཚོ་ཧ་གོ་གི་ཡོད་ཨེ། ཧ་གོ་གི་ཡོད་རྒྱུ་མ་རེད། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡ་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལབ་མཁན་དེ་སུའི་གི་ཡང་སྲིད་ཡིན་པ། སྐྱབས་མགོན་རིན་པོ་ཆེ་ལབ་མཁན་དེ་རོ། ལུས་ངག་ཡིད་གསུམ་སྒོ་ནས་བྱས་པ་ཡིན་ན། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ཁྱོད་ཚོ་ཧ་གོ་གི་ཡོད་མ་རེད། དེ་སོང་ཙང་ད་ལྟ་ཕེ་སི་བུག་ནང་ལ། ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མ་རེད་ཟེར་ནས་ཆོས་ལུགས་ཀྱི་སྤྱི་འཐུས། ང་རང་ཚོ་གི་དངོས་གནས་འཕགས་པའི་དགེ་འདུན་དེ་ཚོའི་མདུན་ལ་རྒྱ་མི་གི་དར་ཆ་འདྲ་བོ་བཤམས། ཁྱི་འདྲ་བོ་དེ་འདྲ་བྱས་ནས་རྒྱ་མི་གི་རྒྱུག་ཁྱི་འདྲ་བོ་རེད་ལབ་ནས་ཁྱི་གི་པར་འདྲ་བོ་དེ་འདྲ་སྦྱར། ཇོ་རིན་པོ་ཆེ་ཚོ་ངོ་ཚ་དགོས་ཡ་རེད་ད་ཁྱོད་ཚོ། ཁྱོད་རང་ཚོ་དམ་ཉམས་རེད། ཁྱོད་ཚོ་ནང་པ་སངས་རྒྱས་ཡིན་ལབ་ཡོད་ཀྱི་ངས་ཁྱོད་ཚོ་ངོ་ཚ་གི་འདུག་ཁྱོད་ཚོ་དེ་ལབ་པའི་སྐབས་སུ། ཆོས་ལུགས་ཀྱི་སྤྱི་འཐུས་ག་རེ་བྱས་ཡོད་རེད། ཆོལ་ཁའི་སྤྱི་འཐུས་ག་རེ་བག་ཆགས་བཞག་སོང་། བོད་རྒྱལ་ལོ་ལབ་མཁན་དེ་ལབ་ཆོག་གི་མ་རེད་ལབ་མཁན་དེ་སུ་རེད། ཆོས་ལུགས་ཀྱི་སྤྱི་འཐུས་རེད་པས། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ལབ་མཁན་དེ་ང་རང་ཚོ་དཔེར་ན། བོད་མི་མང་དཔེར་ན་གཅིག་ངུ་འབོད། ད་ཚང་མ་གི་ལངས་པའི་གླུ་ལབ་དུས་གླུ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད་དེ་ལ། དེ་ལ་ང་ཚོ་སྔོན་ལ་མྱ་ངན་གྱི་འབོད་སྒྲ་ལབ་དགོས་ར། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ལབ་མཁན་འདུག་ར། འོ་དེ། མཐར་སྐྲོད་བཏང་མཁན་ལབ་མཁན་ཚིག་དེ་དགོས་མ་རེད་ལབ་མཁན་དེ། སུ་རེད། ཁྱོད་རང་ཚོ་གི་ཡར་འདེམས་བསྐོ་བྱེད་ཆོག་སྤེན་པ་ཚེ་རིང་རེད་པ། ཆོས་ལུགས་ཀྱི་སྤྱི་འཐུས་ག་རེ་མ་འགྲིག་པ་བྱས་སོང་། ཆོས་ལུགས་ཀྱི་སྤྱི་འཐུས་དེ་ཁ་པའི་ཁ་ཐུག་ཁ་ཞེ་གཉིས་མེད་ཐོག་ནས། རེད་པ། གཡོ་སྒྱུ་ཁྲམ་གསུམ་བྱེད་མཁན། ལྐོག་ཟ་རུལ་སུངས་བྱེད་མཁན། རེད་པ། དེ་ཚོ་རྩ་བ་ཉིད་ནས་ད་ཟ་ཡས་ཀྱི་གོ་སྐབས་སྤྲད་ཀྱི་མ་རེད། ཁོང་རྣམ་པ་ཆོས་ལ་དངོས་གནས་ཐོས་བསམ་བྱེད་ཚར་ཆོག་རེད་པ། བདེན་པ་བདེན་དྲང་དྲང་པོ་དྲང་རྐྱང་ལམ་ཁ་ཕེབས་ཡོད་རེད་པ། ཁྱོད་རང་ཚོ་ལྐོག་ཟ་རུལ་སུངས་བྱེད་ཡ། ཁྱི་སྤྱང་ལག་འབྲེལ་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། ཁྱོད་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མེད་ཟེར་བཤད་ཀྱི་འདུག་ཨ། སྤྲང་མགོ་ཁྱོད་ཚོ། ཁྱོད་ཚོ་ང་ཚོ་འཕགས་པའི་དགེ་འདུན་ལ་ཁྱོད་ཚོ་ཁྱི་གི་པགས་འདྲ་བོ་ཀྱང་རྒྱ་མི་གི་དར་ཆ་འདྲ་བོ་ཆགས་ནས། ནང་པ་སངས་རྒྱས་ལབ་མཁན་དེ་ཁྱོད་ཚོ་ནང་པ་སངས་རྒྱས་ཀྱི་མིང་ཙམ་ཅིག་རེད་མ་གཏོགས། ཁྱོད་ཚོ་ཁ་ལྕེ་ལས་ཀྱང་སྡུག་པ་རེད་ལབ་ཡིན་ད་ངས་ཁྱོད་ཚོ་ཇོ་རོང་པོ་ཡིན། ཁྱོད་ཚོ་ནང་པ་སངས་རྒྱས་ཡིན་ས་རེད། ནང་པ་སངས་རྒྱས་ལབ་མཁན་དེ་ག་འདྲ་ཅིག་ལ་དཔེར་ན་ངོས་འཛིན་བྱེད་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ལ་དཔེར་ན་ནང་པ་སངས་རྒྱས་ལབ་དགོས་རེད། དཀོན་མཆོག་གསུམ་གྱི་བསླབ་བྱ་དེ་ཤེས་ཀྱི་ཡོད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཕྱིན་ཆད་བསླབ་བྱ་ག་རེ་སྲུང་དགོས་རེད། ཧ་གོ་གི་མ་རེད། གླེན་པ། རྨོངས་པ། ལྐུགས་པ། ཁྱོད་ཚོ་འཕགས་པའི་དགེ་འདུན་ལ་སྐུར་པ་བཏབ་མཁན་དེ་ཚོ་ཚང་མ་ལབ་ཀྱི་ཡོད་ད། ད་དུང་ཁྱོད་ཚོ་ནང་པ་སངས་རྒྱས། ད་དུང་སྐྱབས་མགོན་རིན་པོ་ཆེ་ཞུ་བྱེད། ནང་པ་སངས་རྒྱས་ག་འདྲ་ཅིག་ལ་བཞག་དགོས་རེད། ཁྱོད་ཚོ་ནང་པ་སངས་རྒྱས་ཡོད་པའི་སྒྲུབ་བྱེད་ཁྱེར་ཤོག་དང་། ང་ད་ལྟ་འདིར་ལན་རྒྱག་མཁན་ཡོད་ཀྱི་རེད། དཔེར་ན་གསན་བསམ་བྱེད་མཁན་ལ་དེའི་ནང་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དང་། ཆོས་ལུགས་ཀྱི་དཔེར་ན་སྤྱི་འཐུས་ལ་མ་དགའ་མཁན། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་བསྟན་བཤིག་རེད་དགྲ་བོ་རེད་ལབ་མཁན་དེ་འདྲ་ཡོད་ཀྱི་རེད། ལན་ཅིག་རྒྱབ་ཤོག་དང་། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཕྱིན་ཆད་བསླབ་བྱ་ག་རེ་དཔེར་ན་ཉམས་ལེན་བྱེད་དགོས་རེད། སངས་རྒྱས་དཀོན་མཆོག་ལ་དཔེར་ན་སྐྱབས་སུ་སོང་ཕྱིན་ཆད། སངས་རྒྱས་ལ་ནི་སྐྱབས་སུ་བ་ནམ་དུ་ལྷ་རྣམས་གཞན་དག་ལ་སྐྱབས་སུ་བ་ནི་མི་འགྱུར་རོ། དམ་པའི་ཆོས་ལ་སྐྱབས་སུ་བ་འཚེ་ཞིང་གནོད་པའི་སེམས་དང་བྲལ། དགེ་འདུན་ཅན་ལ་སྐྱབས་སུ་བ་མུ་སྟེགས་ཅན་ལ་ཕྱོགས་མི་འགྱུར་ལབ་མཁན་དེ། དགེ་འདུན་ཅན་ལ་ཕྱོགས་འགྱུར་བ་ལབ་མཁན་དེ་ད་ལྟ་ང་ཚོ་ཧ་སོ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དགེ་འདུན་ཁོངས་སུ་འདུ་དགོས་རེད། ཧ་སོ་མཁྱེན་དགོས་ཡ་ཁྱེད་རྣམ་པས། ད་ཁྱོད་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ས་རེད་པས། དཀོན་མཆོག་གསུམ་གྱི་དཔེར་ན་ནང་གསེས་སུ་གྱུར་པའི་དགེ་འདུན་དཀོན་མཆོག་ལ་ཁྱོད་ཚོ་གི་རྒྱ་མི་གི་རྒྱུག་ཁྱི་རེད། ཁྱི་གི་པགས་འདྲ་བོ་སྦྱར། རྒྱ་མི་གི་དར་ཆ་འདྲ་བོ་འཕྱར། ད་དུང་ཁྱོད་ཚོ་ནང་པ་སངས་རྒྱས་སྐྱག་པ་ནང་པ་སངས་རྒྱས་ཁྱོད་ཚོ་ཇོ་རོང་པ་ལགས་སོ། ཁྱོད་ཚོ་ནང་པ་སངས་རྒྱས་ཁྱོད་ཚོ་ཁོ་ན་འཕྱི་བ་ལས་ཀྱང་སྡུག་པ་རེད། འཕགས་པའི་དགེ་འདུན་ལ་སྐུར་པ་བཏབ་མཁན། ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཆོས་ལུགས་ཀྱི་སྤྱི་འཐུས་ག་རེ་མ་འགྲིག་པ་བཟོས་ཁྱོད་ཚོ་ལ། ཁྱོད་ཚོ་ཟ་གོས་འཐུང་གོས་ག་རེ་བཀག་སོང་། སྐྱབས་མགོན་རིན་པོ་ཆེ་ལ་ཞུ་ཁྱོད་རང་ཚོ། ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་ནས་ག་རེ་གསུངས་འདུག་ང་ཚོ་ལྟ་གོ། ངོ་མ་ཟམ་གདོང་རིན་པོ་ཆེ་ཕྱག་ནས་ཅིག་གསུངས་ཡོད་རེད། ད་དེ་ལ་ཁྱོད་ཚོ་གིས་ཏོག་རྗེས་དྲན་འདྲ་བོ་བྱེད་ཀྱི་ཡོད་ར། ཆོས་ལུགས་ཀྱི་སྤྱི་འཐུས་དཔེར་ན་ཡོད་པ་ཡག་ག་འདུག་མེད་པ་ཡོད་དེ་ལ་བསམ་བློ་བཏང་དགོས་ཡ་ཅིག་རེད། འདུལ་བའི་ཐོག་ནས་དཔེར་ན་འདུལ་བའི་དབང་དུ་བྱས་པ་ཡིན་ན། འདུལ་བ་དང་འགལ་བའི་ག་རེ་ལས་ཀ་བྱས་ཡོད་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་འདུལ་བ་མ་སྲུང་ན་ག་རེ་ལས་འགུལ་སྤེལ་ཡོད་རེད། བདེན་པ་དེ་འདྲ་དྲང་པོ་དྲང་བཞག་སྒོ་ནས་ཕར་བཤད་དགོས་རེད། བདེན་པ་དེ་འདྲ་དྲང་པོ་དྲང་བཞག་སྒོ་ནས་བཤད་ཡ་དེ་སངས་རྒྱས་ཀྱིས་མ་གསུངས་ན་འགྲིག་ཡོད་ལབ་རེད། འདུལ་བའི་ཁོངས་ནས་ག་རེ་འགལ་ཡ་ཡོད་རེད། བདེན་པ་ལ་བདེན་པ་རེད། དྲང་པོ་ལ་དྲང་པོ་ལ་འདུལ་བ་དེ་འགལ་ཡོད་ན་འདུལ་བ་དང་མ་འགལ་བ་ག་རེ་ཡོད་རེད། གཡོ་སྒྱུ་ཁྲམ་གསུམ་བྱེད་མཁན། མི་བསད་ཁྲག་སྦྱོར་བྱེད་མཁན་དེ་ཚོ་ལ་མི་བསད་ཁྲག་སྦྱོར་རེད་ལབ་པ་ལ་དེ་ལ་འདུལ་བ་དེ་ག་རེ་འགལ་ཡ་ཡོད་རེད། གཡོ་སྒྱུ་ཁྲམ་གསུམ་བྱེད་མཁན་ལ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན་རེད་ལབ་ན་དེ་འདུལ་བ་དེ་ག་རེ་འགལ་དགོས་ཡོད་རེད། དེ་འདྲ་རེད་ད། ཁྱོད་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཁྱོད་རང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་མིང་སྐམ་པོ་དེ་གཅིག་པོ་ཁྱོད་ཚོ་བེད་སྤྱོད་བཏང་བྱས་ནས། ཨེ་ནི་ཁྱོད་ཚོ་ཕར་ཕྱོགས་དེ་ལ་དམའ་འབེབས་བྱེད་ཡ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ལེགས་འབུལ་བྱས་པའི་སྐབས་སུ་དེ་ལ་ཁྱོད་ཚོ་གིས། ཁྱོད་རང་ཚོ་མ་འགྲོ་ན་ཁྱོད་རང་ཚོ་གིས་དཔེར་ན་བཀའ་དྲིན་ལེགས་འབུལ་བྱེད་དགོས་མ་རེད། འགྲིག་གི་ཡོད་རེད། ཡིན་ན་ཡང་ཁྱོད་ཚོ་ཕེ་སི་བུག་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་ཟེར་གི་ཡོད་རེད། དེ་ཚོ་ལ་ཁྱོད་རང་ཚོ་མ་འགྲོ། ཁྱོད་རང་ཚོ་ཕུལ་དགོས་ཡ་ཡོད་མ་རེད། ཡིན་ན་ཕུལ་ཆོག་གི་མི་དེ་ཚོ་ལ་ཁྱོད་ཚོ་ག་རེ་བྱས་ནས་སྐྱོན་བརྗོད་བྱེད་ཡོད་རེད། ཁྱོད་རང་ཚོ་གི་སྦ་ཁུག་ནས་པེ་ཤ་ལྔ་ཅིག་འགྲོ་ཡོད་མ་རེད། ཐུགས་རྗེ་ལེགས་འབུལ་ཕུལ་མཁན་དེ་ཚོ་ཚང་མ་བཀའ་དྲིན་རྗེས་དྲན་ཞུ་མཁན། དངོས་གནས་ཁོང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི། མི་ཕྱུག་གི་མི་ལོ་10ཡི་རིང་། ང་རང་ཚོ་བཙན་བྱོལ་བོད་གཞུང་གི་དོན་དག་ཕྱག་ལས་གནང་བྱས་ནས། ཕྱག་ལས་སྐམ་པོ་ཙམ་གནང་བ་མ་ཡིན་པ། ཧ་ལས་དགོས་པའི་དང་གྲུབ་འབྲས་འབུར་དུ་ཐོན་པ་ཅིག་བྱུང་བ། དེ་ལ་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་གོ་རྟོགས་དང་ཤེས་རྟོགས་ཡོད་ནས། ཐུགས་རྗེ་ལེགས་འབུལ་ཕུལ་གྱི་ཡོད་རེད། ཁྱོད་རང་ཚོ་དགའ་གི་མེད་ན་ཁྱོད་རང་ཚོ་འགྲོ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་ཕུལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ཕུལ་མཁན་དེ་ཚོ་ཚང་མ་ལ་འཇིགས་སྐུལ་འདྲ་བོ་བྱས། རྒྱ་མི་གི་རྒྱུག་ཁྱི་རེད། ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་གནས་སྟངས་ཅིག་ལྟ་དང་། ཁྱོད་ཚོ་པར་ཅིག་ང་ཚོ་བཙན་བྱོལ་བོད་གཞུང་གི་གནས་སྟངས་དེ་ལ་ཡ་མེད་བཏང་ནས་དེ་ལ་རྩིས་མེད་བཏང་བྱས་ནས་པར་རིས་བཏང་གི་འདུག་བཙན་བྱོལ་བོད་གཞུང་གི་གནས་སྟངས་བཟོ་མཁན་སུ་རེད། སྲིད་སྐྱོང་བློ་བཟང་སེང་གེས་བཟོས་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ཁོང་དཔེར་ན་སྲིད་སྐྱོང་དགོངས་པ་མ་ཞུས་པར་ཁོང་ཚོ་ཁོང་གིས་ག་འདྲས་གསུངས་སོང་བཞག་ནས། ངས་ཀྱི་ད་ལྟ་བཀའ་ཤག་དཔེར་ན་སྐབས་16པ་འཛུགས་སྐྲུན་བྱེད་ཡ། སྤྱི་འཐུས་དཔེར་ན་སྐབས་17པ་དེ་འཛུགས་སྐྲུན་བྱེད་ཡ་ལ། ཡོད་དགུས་སྐྲ་བསུབ་བྱས་པ་ལ་ཁོང་གིས། ཐབས་བརྒྱ་ཇུས་སྟོང་བྱས། གྲོས་ཚོགས་ལྷག་མ་དེ་ཚུགས་ཡ་པས། རེད་བ། གྲོས་ཚོགས་ལྷག་མ་ཚོགས་མ་བཅུག་མཁན་སུ་རེད། སྲིད་སྐྱོང་བློ་བཟང་སེང་གེ་དངོས་གནས་ཁོ་རང་ཅིག་སྤེན་པ་ཚེ་རིང་ཁོ་རང་གི་སྔ་ཕྱི་བར་གསུམ་དུ་དཔེར་ན་སྤྱི་ཚོགས་ནང་ལ་ལྡབ་ལྡབ་སིག་སིག་དཀྲུག་དཀྲུག་བཏང་ཡིན་དང་། ཁོ་རང་གི་རྒྱབ་སྐྱོར་དེ་ཚོ་ཚང་མ་ལ་དཔེར་ན་ཁོག་པ་བརྒྱངས་བྱས་ནས། སྲིད་སྐྱོང་བློ་བཟང་སེང་གེ་མི་ལོ་དཔེར་ན་2016ནས་བྱས་ནས་དགོངས་པ་མ་ཞུས་བར་དུ་གཞི་མེད་སྐྱོན་འཛུགས་རྐྱང་བྱས་ནས། ཁོང་གི་ཧ་ལས་ཁོག་རྒྱ་ཆེན་པོ། བཟོད་སྒོམ་བྱས་ནས་དཔེར་ན་ཁུར་བསྡད་མཁན་གྱི་མི་ཅིག་ཡིན་དུས། ཁོང་གིས་སྲིད་སྐྱོང་དགོངས་པ་ཞུས་པའི་སྐབས་སུ། རེད་བ། ད་དུང་ཡང་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་བཀའ་ཤག་སྐབས་16པ་དེ་ལ། རྒྱབ་སྐྱོར་ག་རེ་དགོས་ན་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་མཁན་དེ་མི་དེ་འདྲ་ཅིག་རེད། སྲིད་སྐྱོང་བློ་བཟང་སེང་གེ་ཁྱོད་རང་ཚོ། སྲིད་སྐྱོང་བློ་བཟང་སེང་གེ་ལ་མ་དགའ་མཁན་མི་དེ་ཚོ་ཚང་མ་ལབ་གི་ཡོད་ད། དེ་མ་གཏོགས་སྲིད་སྐྱོང་བློ་བཟང་སེང་གེ་དཔེར་ན་སྤེན་པ་ཚེ་རིང་ཁོ་རང་འདྲ་བོ་བྱས་ན། ལྟ་དང་། ཁོས་གི་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་ཅེས་ལབ་སོང་ཨེ། དཔོན་པོའི་གོ་ས་དཔེར་ན་བརྗེ་ལེན་བྱས་པའི་སྐབས་སུ། དམངས་གཙོ་རྒྱལ་ཁབ་ལ་ང་མིག་ལྟ་ཡར་འདྲེན་བྱེད་དགོས་རེད། ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཤེས་རྒྱུ་སྤོ་རྒྱུ་ཡོང་གི་རེད། ཆབ་སྲིད་སྐོར་ནས་ལྟ་བ་གཅིག་པ་མ་རེད། ལྟ་བ་ཐ་དད་པའི་སྒོ་ནས་ང་ཚོ་ཤེས་རྒྱུ་སྤོ་རྒྱུ་ཏོག་ཙམ་ཡོང་སྲིད་པ་རེད། ཡིན་ན་ཡང་ཆབ་སྲིད་ཀྱི་ལས་འགུལ་དེ་མཚམས་བཞག་ནས་རྫོགས་བྱས་ནས་མི་གཅིག་གིས་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་བཙན་བྱོལ་བོད་གཞུང་གི་དོན་དག་མི་ལོ་10འི་རིང་ཕྱག་ལས་གནང་ནས་ད་དགོངས་པ་ཞུས་པའི་སྐབས་སུ། སྤེན་པ་ཚེ་རིང་ཁོ་རང་བཙན་བྱོལ་བོད་རིགས་སྤུན་ཟླའི་ཁོངས་སུ་གཏོགས་པ་ཡིན་ན། རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་ཞེས་ཞུ་དགོས་ཡོད་ད། དེ་འོས་པ་རེད་ད། ཞུ་འོས་པ་རེད། འོ་གི་ཞུས་སོང་བས། ཁྱོད་རང་ཚོ་གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ་དེ་རེད། བྱ་སྤྱོད། ཆབ་སྲིད་ཀྱི་ཐོག་ནས་ཡོད་རེད། ལྟ་བ་དང་སྤྱོད་པ་མ་མཐུན་པ་ཡོད་རེད། ཤེས་རྒྱུ་སྤོ་རྒྱུ་ཡོད་རེད། ཡིན་ན་ཡང་2016ནས་ཡོད་ཅིང་ད་ལྟ་བར་དུ་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གིས། སྲིད་སྐྱོང་བློ་བཟང་སེང་གེ་ལ་དཔེར་ན་ཅིག་གཞི་མེད་སྐྱོན་འཛུགས་བྱས་ནས་རེད་བ། སྲིད་སྐྱོང་བློ་བཟང་སེང་གེ་གིས་བཟོད་སྒོམ་བྱས་པ་ནང་བཞིན། ངས་དམངས་གཙོ་རྒྱལ་ཁབ་ཀྱི་རེད་བ། དཔོན་པོ་གཅིག་གིས་ངས་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད་དྲན་འདུག་ས་ལོ་16ནས་རེད་ད། 2016ནས་བྱས་ནས་དགོངས་པ་མ་ཞུས་བར་དུ་ལོ་10འི་རིང་བཟོད་སྒོམ་བྱས་རེད་བ། ཨོ་དེ་འདྲ་ཅིག་ལ་ཁྱོད་ཚོ་ཡག་པོ་ཅིག་ཟེར་དགོས་རེད་ད། སྲིད་སྐྱོང་བློ་བཟང་སེང་གེ་ལབ་མཁན་དེ་ཐུགས་རྗེ་ལེགས་འབུལ་ཕུལ་ཡོད་པ་རེད་དམ་ཕུལ་མི་ཡོད་པ་རེད་ཤག་ཁོང་ལ་ཕུལ་ཡ་དེ་ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཕྱོགས་ནས་ཐག་གཅོད་བྱས་པ་དེ་ཐག་གཅོད་དེ་ཡང་དག་པ་རེད་ཤག་དེ་ཐག་གཅོད་དེ་ནོར་བ་རེད་ཤག་ཁོང་གི་བྱ་བ་དང་སྤྱོད་པ། འོ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་མི་ལོ་10འི་རིང་སྲིད་སྐྱོང་བློ་བཟང་སེང་གེ་ནང་བཞིན་གྱི་ཁོ་ལ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་ནུས་ཚོ་གི་གཞི་མེད་སྐྱོན་འཛུགས་བྱས་འདུག་བས། ཁོ་དགོངས་པ་ཞུས་པའི་སྐབས་སུ་དམངས་གཙོ་ཀ་བ་ག་རེ་ཐོག་ལ་འཐོར། ང་རང་གི་ལོ་10འི་ལས་འགན་དེ་ཚར་སོང་ལབ་ནས་ལྕགས་པོ་རི་ཁོ་འགྲོ་བཞག་གི་རེད། ཇོ་རོང་པོ། ད་འདོད་ད་ལྟ་དམངས་གཙོ་ཀ་བ་སེམས་དེ་དཔེར་ན་ཅིག་རྩ་མེད་བཏང་བྱས་ནས་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ཕེབས་པ་རེད། ཇོ་བོ་རིན་པོ་ཆེ་ཚོ། ལས་རྒྱུ་འབྲས་ལ་དངོས་གནས་བསམ་བློ་བཏང་ཨ། ཇོ་བོ་རིན་པོ་དེ་འདྲའི་སྐད་ཆ་མ་བཤད། སྲིད་སྐྱོང་བློ་བཟང་སེང་གེ་ད་དངོས་གནས་ཁོ་རང་ཅིག་སྲིད་སྐྱོང་གི་ཕྱག་ལས་ནས་དགོངས་པ་ཞུས་ཟིན་པ་རེད། ད་ལྷོད་ལྷོད་ཅིག་བཞུགས་བཅུག་ད་གཞི་མེད་སྐྱོན་འཛུགས་ཁྱོད་རང་ཚོ་2016ནས་བྱས་ད་ལྟ་བར་དུ་གཞི་མེད་སྐྱོན་འཛུགས་བྱས་པ་རེད། ད་འདོད་པ་ཚིམ་པ་བྱེད། རོ། ད་དེ་ལ་དངོས་གནས་ཀྱི་ཐུགས་རྗེ་ལེགས་འབུལ་ཕུལ་མཁན་དང་། ཕུལ་མཁན་དེ་ཚོ་ཕུལ་བཅུག་ཁྱོད་རང་ཚོ་འདོད་པ་མེད་ན་ཁྱོད་ཚོ་ཨུ་ཚུགས་རྒྱག་གི་མ་རེད། སྤྱིར་བཏང་ཁོ་རང་ཐུགས་རྗེ་ལེགས་འབུལ་ལབ་མཁན་དེ་ང་རང་ཚོ་སེམས་གཏིང་ནས་ཕུལ་དགོས་ཀྱི་ཡོད་རེད། སེམས་གཏིང་ནས་ཁྱོད་རང་ཚོ་གིས་དཔེར་ན་ཐུགས་རྗེ་ལེགས་འབུལ་ཕུལ་ཡག་གི་ཀུན་སློང་མེད་པ་ཡིན་ན་རོ། ལག་པས་ཀྱི་དཔེར་ན་ལག་པ་སྐམ་པོ་གི་ཁ་བཏགས་འདྲ་བོ་ཅིག་ཁོང་ལ་མཇལ་དར་འདྲ་བོ་ཅིག་ཕུལ་བྱས་ནས་ཡིན་མདོག་མདོག་ཅིག་དཔེར་ན་ཐུགས་རྗེ་ལེགས་འབུལ་ཕུལ་ས་དེ་འགྲོ་མ་འགྲོ་གལ་ཡོད་མ་རེད། དེ་ལ་རྒྱ་གར་ཚོས་physical existence ལབ་རེད་ད། གཟུགས་པོ་གི་རྣམ་འགྱུར་ཙམ་རེད་བ། དེ་སོང་ན་motivation མེད་པ་ནི་གལ་སྲིད་ཀུན་སློང་ཡང་དག་པ་ཅིག་མེད་པ་བྱས། It doesn't make any sense. So you don't have to attend the gratitude ceremony. The most important thing is you must have a pure motivation, intention to gratitude the kindness of our ex སྲིད་སྐྱོང་བློ་བཟང་སེང་གེ། If you don't want to do that, nobody force you. You don't have to do. You don't have to go there. But you shouldn't really complain. You shouldn't really blame the སྲིད་སྐྱོང་བློ་བཟང་སེང་གེ for the destruction of three pillars of democracy. ངེས་པར་དུ་ཐུགས་བསམ་ཡག་པོ་བཞེས། དམངས་གཙོ་ཀ་བ་གསུམ་དུ་གཏོར་བཤིག་བཏང་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་རེད་ལབ་མཁན་དེ་ཚོ་ཚང་མ་ལབ་ཀྱི་ཡོད་ད་ངས། སྲིད་སྐྱོང་བློ་བཟང་སེང་གེ་གི་དངོས་གནས་ཀུན་སློང་དང་ཁོང་གི་འདུན་པ་དེ། དམངས་གཙོ་ཀ་བ་གསུམ་དུ་གཏོར་ཡག་གི་འདུན་པ་ཡིན་ན། དམངས་གཙོ་ཀ་བ་དེ་དཔེར་ན་གཅིག་ཆེས་མཐོའི་ཁྲིམས་ཁང་དེ་དཔེར་ན་མེད་པ་ཆགས་ཟེར་བའི་སྐབས་སུ། ཁོང་དཔེར་ན་ཁ་ཁུ་སིམ་པོ་བྱས་ནས་ཕེབས་འགྲོ་གི་རེད། གྲོས་ཚོགས་ལྷག་མ་བཙུགས་ཡ་ད་ཁོང་གིས་དཔེར་ན་ཐབས་ལམ་ག་ཅིག་བསྟེན་གི་རེད། གྲོས་ཚོགས་ལྷག་མ་དེ་ཚུགས་ཡ་བྱེད་པ་ཁོ་ཚོ་ཁྱོད་རང་ཚོ་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལབ་མཁན་དེ་སྤྲང་མགོ་དེ། ཁོས་ཀྱང་བཀག་འགོག་བྱེད་ཡ་གི་ཁོས་ག་རེ་བྱས་སོང་། ཧི་མ་ཅལ་གྱི་པུ་ལིས་དེ་ཚོ་ཚང་མ་ལབ་ནས། ང་ཚོ་སྲིད་སྐྱོང་གིས། ད་ལྟ་རྒྱ་ནག་ལ་དཔེར་ན་ནད་ཡམས་དེ་ཧ་ལས་ཡ་དཔེར་ན་ཁྱབ་ཆེན་པོ་དང་ཉེན་ཁ་ཆེན་པོ། དཔེར་ན་རེད་དེ་ང་ཚོ་རྒྱ་གར་ལ་ཁྱབ་བཞིན་པའི་སྐབས་སུ་ད་དུང་ཡང་ཁོས་ཀྱི་ཚོགས་འདུ་སྐོང་ཡ་བྱེད་ཀྱི་འདུག་ང་རང་ཚོ་བཙན་བྱོལ་བོད་གཞུང་གི་སོ་པ་རེད་ཁོ། བཙན་བྱོལ་བོད་གཞུང་ལ་སོ་པ་བྱེད་མཁན་རེད་ད། ད་ལྟ་དམངས་གཙོ་ཀ་བ་གསུམ་དེ་ང་རང་ཚོ། དེའི་ནང་ནས་ཆེས་མཐོའི་ཁྲིམས་ཁང་དེ་དཔེར་ན་ང་ཚོ། འཛུགས་སྐྲུན་བྱེད་མ་ཐུབ་པའི་རྒྱུ་མཚན་གང་དེ་ལ་ཟླ་བ་ཕུན་སྐྱིད་ཁོ་རང་ཡིན་དེ་རྒྱབ་ལ། སྤྲང་མགོ་དེ་ཡོད་ར་སྤྲང་མགོ་དེ། དེ་འདྲ་སོང་ཙང་བསམ་བློ་ཡག་པོ་བཏང་དགོས་རེད་ཁྱོད་ཚོ། ཕེས་བུག་ན་སྲིད་སྐྱོང་བློ་སེང་ཟེར་མཁན་ཡར་མར་ཕེབས་བསྡད་པའི་སྐབས་སུ་ཁོང་གིས་ཟེར་གྱི་ཡོད་ར། ཁོང་ག་ཚད་ཀྱི་ཐུགས་ཕམ་གི་རེད། ཁྱོད་རང་ཚོ་འགྲོ་དགོས་མ་རེད། ཁྱོད་རང་ཚོ་ཕུད་དགོས་མ་རེད། ཡིན་ནའང་ཕེས་བུག་ན་གང་བྱུང་མང་བྱུང་བཀོད་རྒྱུ་ཡོད་མ་རེད། ངས་ཧ་གོ་གི་ཡོད། སྲིད་སྐྱོང་བློ་སེང་སེང་གེ་ལ་ཁྱོད་ཚོ་ཕྲག་དོག་ཟ་དགོས་རེད། ད་ལྟ་བར་དུ། བཀའ་བློན་ཁྲི་པ་ག་ཚད་ཅིག་སླེབས་ཚར་རེད། སུ་གཅིག་གིས་སྲིད་སྐྱོང་བློ་སེང་སེང་གེ་འཇོན་མ་ནང་བཞིན་འཇོན་ཡོད་མ་རེད། དེ་སོང་ཙང་ཕྲག་དོག་ཟ་གི་ཡོད་རེད། སྔོན་མ་ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་ཚོགས་ཁང་དེ་ཚོ་ལྟ་དང་། གངས་ཅན་སྐྱིད་གཤོངས་ལ་ལྟ་བ་རྒྱུ་དང་ས་གནམ་གྱི་ཁྱད་པར་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ལྟ་དང་། 2014སྐབས་སུ་བཙན་བྱོལ་བོད་གཞུང་གི་མ་རྩ་དེ་འབུམ་14མ་གཏོགས་མི་འདུག་ཟེར་ལབ་དགོས་རེད། ད་ལྟ་ས་ཡ་170བཟོས་ཡོད་རེད། སློབ་གྲྭའི་སྤུ་གུ་ཕྱོགས་ནས་ལྟ་དང་། ད་ལྟ་བར་དུ་བཀའ་བློན་ཁྲི་པ་ག་ཚོད་ཅིག་བྱུང་ཚར་བ་རེད། སུ་གཅིག་གི་སྐབས་ལ་དཔེར་ན་སློབ་གྲྭའི་སྤུ་གུ་དེ་ཚོའི་གི་ཨང་ཀི་95། ཇོ་རོང་པ། དཔེར་ན་ཁོ་རང་གཅིག་བརྒྱ་ཆ་95ནས་ལེན་མཁན་མིང་གཅིག་ཡང་བྱུང་ཡོད་མ་རེད། ཤེས་བྱ་ཡོན་ཏན་གྱི་ཐོག་ནས་ག་ཚད་ཅིག་དཔེར་ན་ཡར་རྒྱས་བཏང་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ག་ཚད་ཅིག་ཡར་རྒྱས་བཏང་ཡོད་རེད། ཁྱོད་ཚོ་དེ་འདྲའི་དཔེར་ན་ཅིག་ཤ་ཚ་སེམས་ནང་དངོས་གནས་ང་རང་ཚོ་བཙན་བྱོལ་བོད་གཞུང་དང་། ང་རང་ཚོ་དངོས་གནས་བཙན་བྱོལ་བོད་གཞུང་དང་བོད་རིགས་སྤུན་ཟླ་དེ་ཚོ་ལ་ཤ་ཚ་སེམས་ནང་བཏོན་ནས་ལོ་10རིང་དངོས་གནས་ལས་འགུལ་སྤེལ་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ཁྱོད་ད་དུང་ཁྱོད་ཚོ་གིས་གཞི་མེད་སྐྱོན་འཛུགས་བྱས། ད་དུང་ཁྱོད་ཚོ་འགྲན་སེམས་འདྲ་བོ་བྱས་ཕྲག་དོག་འདྲ་བོ་བྱས་བསྡད་པ་ཡིན་ན། ད་ཁྱོད་རང་ཚོ་བཙན་བྱོལ་བོད་གཞུང་དེ་ཡག་པོ་ལྟ། ཁྱོད་རང་ཚོ་ཡང་འདེམས་བསྐོ་བྱེད་ཆོག་གི། ད་ཁོས་ལབ་འདུག་ངས་ལག་པ་བསྡམས་བཞིན་འདུག་ད་ལག་པ་བསྡམ་ཆོག་དེ་ཁྱོད་ཚོ་ལྟ། ཨོ་དེ་འདྲ་རེད། ད་ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་མིང་གཅིག་པོ་ལ་སྤེན་པ་ཚེ་རིང་གི་གདོང་པ་ལ་ལྟ་ནས་ཁྱོད་ཚོ་འོས་ཤོག་བླུག་མཁན་དེ་ཚོ། གལ་སྲིད་སྤེན་པ་ཚེ་རིང་གི་གདོང་པ་ལ་ལྟ་ནས་སྤེན་པ་ཚེ་རིང་མིང་ལ་ལྟ་ནས་འོས་ཤོག་བླུག་པ་ཡིན་ན། ཁྱོད་རང་ཚོ་འདོད་པའི་དོན་འགྲུབ་པ་རེད། བསམ་པའི་དོན་འགྲུབ་པ་རེད། གལ་སྲིད་ཁྱོད་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ཕྱག་ལས་གནང་ཡ་དང་། རེད་བ། ང་རང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་ཆེད་དུ། ཨེ་ནི་ཁྱོད་རང་ཚོ་སྲིད་སྐྱོང་ཡ་འདེམས་བསྐོ་བྱས་པ་ཡིན་ན། ད་ཁྱོད་རང་ཚོ་གཉིད་སད་ཡ་གི་དུས་ཚོད་སླེབས་འདུག་ཞུ་ཡ་ཡིན་ད། ཨོ་ལགས་སོ། ད་དེ་མ་གཏོགས། ད་དེ་རིང་དེ་མ་གཏོགས་ཞུ་ཡ་མི་འདུག་རོ་ད། དེ་སོང་ན་སྤེན་པ་ཚེ་རིང་ཁོ་རང་ལག་པ་བསྡམ་མཁན་དེ་ཁོ་རང་གི་ལག་པ་ཁོ་རང་གིས་བསྡམ་ཆོག་རེད་ལབ་ཡ་ཡིན་ད། བཅའ་ཁྲིམས་དང་གཞི་བཟུང་བྱས་ཕྱིན་ཡོད་པ་ཡིན་ན། ཁོ་རང་གི་ལག་པ་རྐང་པ་ཅི་ཡང་བསྡམས་ཡོད་མ་རེད། མི་གཞན་དག་གི་ལག་པ་རྐང་པ་ནང་བཞིན་སོ་སོ་ལ་རང་དབང་དེ་ནི་བེད་སྤྱོད་བྱེད་ཡ་ཡོང་གི་རེད། ཁོ་རང་གི་བཅའ་ཁྲིམས་ལ་བཀོད་ནས་རྩིས་མེད་རྡོག་རོལ་བཏང་བྱས་ནས་རོ། ཆབ་སྲིད་ནག་པོ་ཅིག་འཁྲབ་པའི་སྐབས་སུ། དེ་ནས་བཟུང་སྟེ་ཁོ་རང་གི་ལག་པ་དེ་བསྡམས་པ་ནང་བཞིན་ཆགས་པ་རེད་ཞུ་ཡིན་རོ། ཨོ་ཡ། དེ་ནི་ངེད་ཀྱི་ཕེས་བུག་ལའིབ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞུ་ཡིན།